ད་གཙོ་ཆེ་ཤོས་ད་དེ་རིང་གི་སློབ་ཚན། ད་དེ་རིང་གི་སློབ་ཚན་གལ་ཆེ་ཤོས་དེ་ད་ད་ལྟ་བར་དུ་དེ་སྔོན་གྱི་སློབ་ཚན་ནས་མར་ལྷག་མ་འཕྲོས་སྐྱོད་དེ་བྱས། ད་དེ་རིང་གི་སློབ་ཚན་དེ་ང་ཚོ་གཙོ་བོ་ག་རེ་ཡིན་ག་རེ་ཐོག་ལ་ཡིན་ལབ་པ་ཡིན་ན། ད་འདི་རེད། ད་སྐུ་ཞབས་མེན་ཌལ་གྱིས་ཁོ་རང་གི་དུས་ཚོད་སྒང་ལ་ཁོ་རང་གི་ཁྱད་གཤིས་མང་པོ་ཞིག་ལ་འགྲེལ་བཤད་བསྐྱོན་རེད་བ། ཁོ་རང་གིས་གཏན་ཁྲིམས་པའི་གཉིས་ཕབ་རེད། དབྱེ་འབྱེད་གཏན་ཁྲིམས་དང་རང་དབང་ཆ་བགོས་ཀྱི་གཏན་ཁྲིམས་ཁོ་རང་གིས་གཏན་ལ་ཕབ་རེད། དེ་ནས་ཁོ་རང་གིས་མེ་ཏོག་གི་ཁ་དོག་སྒང་ལ་ཁོ་རང་གིས་བརྟག་ཞིབ་གནང་ནས་དབྱེ་འབྱེད་གཏན་འབེབས་གནང་། མེ་ཏོག་གི་སོན་གྱི་ཁ་དོག་དང་དབྱིབས་ཁྱད་ཆོས་གཉིས་སྒང་ལ་ཁོ་རང་གིས་རང་དབང་ཆ་བགོས་ཀྱི་གཏན་ཁྲིམས་ལ་གཏན་ལ་ཕབ་རེད་བ། ད་ཡིན་ནའི་དེའི་དུས་ཚོད་སྒང་ལ། སྐུ་ཞབས་མེན་ཌལ་དུས་རབས་20་མ་ཟིན་དང་19་གི་མཇུག་ཏུ་ར། དེའི་དུས་ཚོད་སྒང་ལ་སྐུ་ཞབས་ཁོ་རང་མེན་ཌལ་གྱིས་སྲན་མའི་སྒང་ལ་བརྟག་དཔྱད་བྱེད་དུས་ཙམ་པ་ཁོ་རང་ལམ་འགྲོ་ཞེ་པོ་རྒྱུགས་ཤག་ལབ་དགོས་རེད། ད་དུས་སང་དེང་དུས་ཀྱི་ཨ་ནི་རིགས་རྫས་རྣམ་གཞག་པ་རིགས་རྫས་རིག་པ་དེ་གས་ཀྱིས་སྐུ་ཞབས་མེན་ཌལ་ཁོ་རང་གི་དུས་ཚོད་སྒང་ལ་ཁོ་རང་གི་དམིགས་བསལ་སྲན་མ་བདམས་ཡའི་རྒྱུ་མཚན་དེ་གཅིག་བྱས། དེའི་དུས་ཚོད་སྒང་ལ་ཁོ་རང་གི་ཁྱད་ཆོས་འདྲ་མི་འདྲ་སྒང་ལ་ཁོ་རང་གིས་ཉམས་ཞིབ་གནང་མི་འདུག་བ། ཁྱད་ཆོས་ཉུང་ཉུང་གཉིས་སྒང་ལ་གནང་། གཏན་ཁྲིམས་གཏན་ལ་ཕབ་དུས་ཙམ་པ་ད་དངོས་གནས་ཁོ་རང་རླུང་རྟ་རྒྱུགས་ཤག་ཟེར་བ། སྐབས་ཡག་པོ་འཁེལ་ཤག་ཟེར་ད་ར། Good fortune། ག་ལ་ན་ཁོ་རང་གི་དུས་ཚོད་སྒང་ལ་ཁྱད་ཆོས་མང་པོ་སྒང་ལ་བྱས་མེད་ཙང་ཨ་ནི་མགོ་རྙོག་པོ་ཡང་མང་པོ་བྱུང་ཡོད་མ་རེད། ཕྱིས་སུ་ད་ཚོན་ཕུང་རྣམ་གཞག་དེ་གས་དང་ཨ་ནི་ཕྲ་ཕུང་གྱེས་ཡ་དང་དེ་འདྲས་ཀྱི་སྒང་ལ་ཨ་ནི་སློབ་ཚན་འདི་སྦྱང་ཡ་འགོ་བཙུགས་དུས་ཙམ་པ་ག་ལེ་ག་ལེ་མར་འགོ་བཙུགས་དུས་ཙམ་པ་ད་ཁྱད་ཆོས་མང་པོ་ཅིག་སྒང་ལ་རང་བཞིན་ང་ཚོ་དོ་སྣང་བྱུང་ཡ་ཡོད་ར། ཨ་ནི་སྔོན་མ་སྐུ་ཞབས་མེན་ཌལ་གྱི་གཏན་ཁྲིམས་བཞག་རྒྱུ་གཉིས་དེ་ལ་ང་ཚོ་གི་ཚད་འཛིན་ཐུབ་མི་འདུག་ལབ་ཡ་འདི་ཡོད་ཁ་ཤས་ར། རིགས་རྫས་རྣམ་གཞག་ཁ་ཤས་ནང་རྒྱུད་འདེད་བརྗེ་རིམ་ནང་ད་ཧེ་རི་ཌི་ཊི་ནང་ལ་སྐུ་ཞབས་མེན་ཌལ་གྱིས་ཁོ་རང་གིས་གཏན་ལ་ཕབ་པའི་རྣམ་གཞག་དང་མ་མཐུན་རྒྱུ་དེ་མང་པོ་ཡོད་རེད། ད་དེ་གས་དེ་རིང་ང་ཚོ་འདི་སྒང་ལ་མར་འགྲེལ་བཤད་རྒྱག་ཡིན་ར། བྱས་ཙང་ཨ་ནི་ད་ཁོ་རང་གི་དུས་རབས་21་ནང་ལ་ཨ་ནི་ང་ཚོ་ད་ཚོན་ཕུང་དཔྱད་ཞིབ་པ་དང་སྐྱེ་དངོས་ཞིབ་པའི་ད་དེ་འདྲའི་གི་དཔྱད་ཞིབ་པ་མང་པོ་ཅིག་གིས་མར་ཨ་ནི་རིགས་རྫས་རྣམ་གཞག་ནང་དཔྱད་པ་བྱས་གནང་དུས་ཙམ་པ་རིམ་བཞིན་ང་ཚོ་ལ་མང་པོ་ཅིག་རིགས་རྫས་རྣམ་གཞག་ནང་རྒྱུད་འདེད་བརྗེ་རིམ་ནང་ལ་ཨ་ནི་ཁྱད་ཆོས་མང་པོ་ཅིག་ང་ཚོར་གསར་རྙེད་བྱུང་རེད་ཟེར་བ། ད་འདི་གའི་ནང་ལ་ག་རེ་ལབ་ན། ཨ་ནི་ incomplete dominance དང་ codominance, multiple alleles ལབ་དང་ polygenic trait ལབ་འགྲོ་དང་ད་དེ་འདྲ་མང་པོ་བྱུང་རེད། ག་ལབ་ན། སྐུ་ཞབས་མེན་ཌལ་ཁོ་རང་གི་སྐབས་ལ་ཁོ་རང་གི་ཁྱད་ཆོས་གཉིས་མཉམ་དུ་བསྲེས་ནས་མངོན་གཤིས་ཅན་གྱི་ཁྱད་ཆོས་དེ་མངོན་པར་གསལ་ཡི་རེད་ཟེར་བ། ཡིབ་གཤིས་ཅན་དེ་གསལ་ཐུབ་མ་རེད་ཁོ་རང་གསུང་གི་ཡོད་ར། ཡིན་ནའི་འདིའི་སྔོན་ལ་ང་ཚོས་ག་ལབ་ན་ཚོན་ཁྲ་ལོ་སྔོན་པོ་ཞིག་དང་དམར་པོ་ལོགས་ཀ་ལོགས་བསྲེས་པ་ནི་དེ་བསྲེས་ཁོ་རང་གཉིས་མཉམ་དུ་འདྲེས་ནས་ག་ར་སྐྱོ་གི་ blending ལབ་ཡ་ཤོར་ར། འདྲེས་སྐྱོར་ལབ་ཡ་དེ་ང་ཚོ་སྔོན་མ་ནས་བསམ་བློ་ནང་ཡོད་རེད་དེ། སྐུ་ཞབས་མེན་ཌལ་གྱི་རྣམ་གཞག་དེ་གཏན་ལ་ཕབ་ནས་དེ་གས་མི་འདུག་ཟེར་བ། དེའི་ནང་ལ་ག་ལབ་ན་རིགས་རྫས་ལབ་ཡ་ད་རྒྱུ་རྐྱེན་ཁེར་ཚུགས་ཅན་ཞིག་འདུག་ཟེར། དེ་མར་རིགས་རྒྱུད་ནས་མར་འདེད་འགྲོ་འདུག་རྐྱེན་འདི་གིས་ང་ཚོ་ཁྱད་ཆོས་འདི་གས་མངོན་པར་གསལ་བའི་ཁྱད་ཆོས་འདི་གས་རྐྱེན་འདིས་འཁྱེར་འགྲོ་འདུག་རྐྱེན་འདི་ཕྱིས་སུ་དུས་རབས་20་ནང་ལ་ག་ལེ་ག་ལེ་རྐྱེན་འདི་རིགས་རྫས་ལབ་དེ་ཇིན་ལབ་དེ་རྐྱེན་འདི་ཇིན་ཡིན་པ་ཧ་གོ་ར། བྱས་ཙང་སྐུ་ཞབས་མེན་ཌལ་གྱིས་གཏན་འབེབས་བྱེད་དུས་ཙམ་པ་ཁོ་རང་གི་ཚོན་ཕུང་རྣམ་གཞག་ཤེས་ཀྱི་ཡོད་མ་རེད། སྐྱེ་ཕུང་གཞི་སྐྱེས་འདི་གས་ཚང་མ་ཁོ་རང་གིས་མཁྱེན་གྱི་ཡོད་མ་རེད། ཡིན་ནའི་ཁོ་རང་གིས་ག་རེ་མཁྱེན་གྱི་ཡོད་ལབ་ན་རིགས་རྒྱུད་ནས་མར་འདེད་འགྲོ་དུས་ཙམ་པ་འདི་ན་རྐྱེན་གཅིག་གིས་འདིའི་ཁྱད་ཆོས་འདི་འཁྱེར་འགྲོ་གི་འདུག་ཡིན་ཁོ་རང་གིས་གསུངས་ར། ཡིན་ནའི་ཁྱད་ཆོས་དེ་ག་དུས་ནས་ཌོ་མི་ནན་ཊི་ར་མངོན་གཤིས་ཅན་དེ་གིས་ག་དུས་ནས་རྐྱེན་དེ་ཁོ་རང་གི་ཁྱད་ཆོས་དེ་མངོན་པར་གསལ་གྱི་རེད་གསུངས་རེད། ད་ཡིན་ནའི་ཕྱིས་སུ་དེ་ནས་མར་རིགས་རྫས་རྣམ་གཞག་པ་དེ་གས་མར་མུ་མཐུད་ནས་སློབ་གཉེར་གནང་དུས་སུ་མར་མང་པོ་ཅིག་གསར་པ་རྙེད་རེད། དཔེ་ཆ་བཞག་ན་ incomplete dominance ར། Incomplete dominance དང་ད་ codominance ལབ་འགྲོ་དང་ཨ་ནི་མར་ཨེ་ལི་ལི་མང་པོ་ཡོད་རྒྱུ་ར། ཁྱད་ཆོས་གཅིག་ལ་ཨེ་ལི་ལི་མང་པོ་གཅིག་གིས་ཨ་ནི་ཁྱད་ཆོས་གཅིག་ག་ལ་ཨེ་ལི་ལི་མང་པོ་ཡོད་རྒྱུ་དང་ཡང་ཕ་མ་གཉིས་ཀྱི་ཁྱད་གཤིས་གཉིས་ཆ་རྣམ་རྟོག་ཟེར་ཡ་དེ་ར། ཡང་ཕ་མ་གཉིས་ཀྱི་ཁྱད་གཤིས་གཉིས་ཆ། བུ་རབས་དང་པོའི་ནང་ལ་ཁྱད་གཤིས་གཉིས་ཆ་མེད་རྒྱུ་དེ། ག་ལ་ཁྱད་གཤིས་གཉིས་ཆ་དངོས་གནས་བཤད་ན་ཌོ་མི་ནན་ཊི་གིས་གསལ་དགོས་ཡ་རེད་དེ། ཡང་ཕ་མ་གཉིས་ཀྱི་བུ་རབས་དང་པོའི་ནང་ལ་ཁྱད་གཤིས་གཉིས་ཆ་མེད་པ་བྱས། ཁྱད་གཤིས་ལོགས་ཀ་ཞིག་ཐོན། དེའི་ཁྱད་གཤིས་བུ་རབས་གཉིས་པའི་ནང་འགྲོ་དུས་ཡང་ཁྱད་གཤིས་གཉིས་པ་དེ་མར་ཐོན་ཡ་དེ། ད་དེ་འདྲས་ཀྱི་རྗེས་ལ་རིགས་རྫས་རྣམ་གཞག་ནང་མང་པོ་ཞིག་གསར་པ་གསར་རྙེད་བྱུང་རེད་བ། ད་དེ་གའི་ཚང་མ་ extended Mendelian རྣམ་གཞག་ཡིན་ཙང་ད། མེན་ཌལ་གྱི་རྣམ་གཞག་ནས་མར་འཕྲོས་ནས་ཨ་ནི་ང་ཚོ་རིགས་རྫས་རྣམ་གཞག་ནང་ད་མང་པོ་ཞིག་གསར་རྙེད་བྱུང་རེད་ཟེར་བ། ད་དེ་གའི་ནང་ incomplete dominance དང་ codominance ར། ཕ་མ་གཉིས་ཆ་ཡི་ཁྱད་གཤིས་གཉིས་ཆ་རྣམ་རྟོག་ངོས་ནས། དེ་ནས་རིགས་རྫས་གཅིག་སྒང་ལ་ཨ་ནི་ཨེ་ལི་ལི་གཉིས་ལས་མང་བ་ཡོད་རྒྱུ། Multiple allele། དེ་ནས་ polygenic trait། ད་ polygenic trait དེ་ག་ནས་ཁྱད་གཤིས་གཅིག་སྒང་ལ་རིགས་རྫས་ད་འདྲ་མ་འདྲ་རིགས་རྫས་མང་པོ་ཅིག་གིས་ཡར་སྟངས་འཛིན་བྱེད་རྒྱུ། དེ་ནས་ ploidy དང་ epistasis བྱས། ཨ་ནི་ང་ཚོ་ཁོར་ཡུག་གི་ཉེ་འཁོར་ཁོར་ཡུག་གི་རྒྱུ་རྐྱེན་ལ་དཔག་པའི་ང་ཚོ་ཁྱད་ཆོས་མངོན་ཡ་དང་། དེ་ནས་ང་ཚོ་ sex linked trait ལབ་དོ། མཚན་མ། ད་ང་ཚོ་གི་ཁྲོ་མོ་སོམ་ནང་ལ་ང་ཚོ་ཁྲོ་མོ་སོམ་ཚོན་ཕུང་46་ར། ང་ཚོ་མིའི་གི་ མི་གི་ཕྲ་ཕུང་ནང་ལོགས་ཀྱི་ལྟེ་སྙིང་ནང་ལ་ང་ཚོ་ཚོས་ཕུང་ཡོད་ར། ཚོས་ཕུང་འདི་གའི་ང་ཚོ་མར་ཁ་ཕྱེ་དུས་ཚོས་ཕུང་46ཡོད་རེད། ད་ཆ་འདི་རེད་ད་23། དེ་ནས་23ཐ་མ་དེ་མ་གཏོགས་གཞན་པ་22འདི་གའི་ཚང་མ་ལ་ག་རེ་ལབ་ན། ང་ཚོ་མཚན་མའི་གི་མཚན་མ་དང་འབྲེལ་བའི་གི་འདི་མ་རེད། ཚོས་ཕུང་མ་རེད། མཚན་མའི་ཚོས་ཕུང་མ་རེད། གཞན་པ་ཚང་མ་དཀྱུས་མ་ཡིན་ཙང་དཀྱུས་ཕུང་ལབ་ནས་ང་ཚོ་མིང་བཏགས་ར། 22གཞན་པ་23ནས་ཆ་23ནས་22གང་ཙང་དཀྱུས་མ་ཡིན་ཙང་དཀྱུས་ཕུང་ལབ་ནས་ང་ཚོ་མིང་བཏགས་རེད། ཨོ་གཞན་པ་དེ་ང་ཚོ་མཚན་མ་དང་འབྲེལ་བ་ཡིན་ཙང་ཕོ་དང་མོ་གི་སྟོན་གྱི་ཡོད་ཡ་གི་ཕོ་དང་མོ་ཡི་ཁྱད་ཆོས་དེ་མཐའ་མའི་གི་ཚོས་ཕུང་23དེ་གི་སྟོན་གྱི་ཡོད་ཙང་དེ་ལ་ཨ་ནི་མཚན་མའི་ཚོས་ཕུང་ལབ་ནས་ང་ཚོ་མིང་བཏགས་ར། དེ་གིས་ང་ཚོ་གི་ག་འདྲ་འགྲོ་གི་ཡོད་མེད་ད་དེ་གི་ཚང་མ་མར་ཞིབ་ཕྲ་ཞིག་ང་ཚོ་མར་འགྲོ་གི་ཡིན་ར། ད་དེ། དང་པོ་དེ་ལ། སི་ལའིཌ་དང་པོ་ནས་ག་ལབ་ན་སྐུ་ཞབས་མེན་ཌེལ་ཁོ་རང་གི་དུས་ཚོད་ག་ལ་ཁོ་རང་གིས་ག་རེ་གསུངས་ལབ་པ་ཡིན་ན། ཁྱད་ཆོས་དེ་ར། འཁྲུལ་མེད་རྒྱུད་སྤེལ་གྱི་ད་true breeding ར། མི་རབས་ནས་མི་རབས་རྦད་དེ་མེ་ཏོག་དཀར་པོ་རྐྱང་རྐྱང་དང་མེ་ཏོག་མི་རབས་མེ་ཏོག་མུ་མེན་རྐྱང་རྐྱང་མར་བསྲེས་པ་ཡིན་ན། བུ་རབས་དང་པོའི་ནང་ལ་ག་ལབ་ན་མུ་མེན་རྐྱང་རྐྱང་ཐོན་རེད། དཀར་པོ་དང་ཕ་མ་ནང་ལ་གཅིག་དཀར་པོ་ཡོད་རེད་དེ་མི་རབས་མི་རབས་ནས་རྦད་true breeding ར། འཁྲུལ་མེད་ཀྱི་རིགས་རྒྱུད་དྭངས་མ། དཀར་པོ་ཡོད་སྐྱོ་ཅིག་དང་མུ་མེན་ཡོད་དུས་ཙམ་པ་བུ་རབས་དང་པོའི་ནང་ལ། དངོས་གནས་བྱས་ན་དཀར་པོ་དང་མུ་མེན་གཉིས་ཆོས་སུ་དཀར་པོ་ག་ཅིག་ཁྱད་ཆོས་འདོན་དགོས་ཡ་རེད། དེ་ནས་བུ་རབས་དང་པོའི་ནང་ལ་ཁོ་རང་གི་མུ་མེན་རྐྱང་རྐྱང་འདོན་རེད། བྱས་ཙང་ཁོ་རང་གིས་ག་རེ་མཐའ་སྡོམ་བརྒྱབ་པ་ལབ་ན་ཌོ་མི་ནན་རིགས་རྫས་དངོས་རྣམ་འདི་ར་དངོས་རྣམ་གྱི་ཨེ་ལིལ་འདི་ཁྱད་ཆོས་ཚང་མ་སྔོན་ལ་མངོན་པར་གསལ་བ་ཅིག་བྱེད་དགོས་རེད་ལབ་ནས་ཁོ་རང་གིས་འདི་གསུངས་ར། དེ་ཡང་ཕྱིས་སུ་ག་ལབ་ན་དུས་རབས་21དེ་ནས་མར་རིམ་བཞིན་རིགས་རྫས་རིག་པ་དར་སྤེལ་ཆེན་པོ་བྱུང་། ཨ་ནི་དེ་ཚན་རིག་པ་མང་པོ་ཅིག་གིས་ཨ་ནི་འཚོལ་ཞིབ་བྱེད་དུས་ཙམ་པ་ག་རེ་རྙེད་ལབ་ན་དེ་འདྲས་ཅིག་མ་རེད་ཤག་ར། ད་འདི་འདྲ་བོ་ཆ་བཞག་པ་ཡིན་ན། སི་ནེབ་ཌེ་གོན་ལབ་འདུག་འབྲུག་ད་དེ་ལ་འདི་མིང་བཏགས་སྟངས་མང་པོ་འདུག་ད་དེ་འབྲུག་མེ་ཏོག་ལབ་འདུག་ད་འདི་འདྲ་བོ་ཆ་བཞག་ན་འདིའི་ཕ་མ་དེ་གཅིག་ར། ཕ་མ་གཅིག་དམར་པོ་རེད་གཅིག་དཀར་པོ་རེད། ཡིན་དུས་ཙམ་པ་ཁོ་གཉིས་གཉིས་ད་སྐུ་ཞབས་མེན་ཌེལ་གྱིས་གསུངས་པ་ནང་བཞིན་ཡིན་ན་བུ་རབས་དང་པོ་དེ་ན་རེད། ད་བུ་རབས་དང་པོ་དེ་ན་གང་ཟག་དེ་མུ་མེན། ཡང་མིན་ན་མུ་མེན་འདྲ་བོ་འདོན་དགོས་ད་དཀར་པོ་དམར་པོ་འདྲེས་རྒྱུ་ཅིག་གི་ཁྱད་གཤིས། ཌོ་མི་ནན་ཅིག་འདོན་དགོས་ར། ཡིན་ནའི་གེ་གེ་པ་ཕ་དང་ཨ་མ་གཉིས་ཆ་གི་འབྲེལ་བ་མེད་སྐྱོ་གི་ཁྱད་གཤིས་ཚོན་ཁྲ་ཞིག་འདོན་རེད་ར། ཚོན་ཁྲ་དེ་འདོན་དུས་ཙམ་པ་ད་ཚོན་ཁྲ་དེ་མགོ་ནས་self fertilization ལབ་འདུག་ང་ཚོ་རང་ཁུངས་འདྲེས་སྦྱོར་བྱེད་དུས་ཙམ་པ་བུ་རབས་གཉིས་པ་ན་ག་རེ་འདོན་ལབ་ན་ཕ་མ་གཉིས་ཀ་ཅིག་ཁྱད་གཤིས་འདོན་རེད་དེ། ཁྱད་གཤིས་གཞན་པ་བྱས་གསར་པ་བྱས་འདོན་རེད། ད་འདི་ལ་ང་ཚོ་ག་རེ་ལབ་ན་incomplete dominance ར། རྦད་མངོན་གཤིས་ཅན་ཆ་ཚང་ཞིག་བྱས་མ་ཐུབ་ཡ་རེད། མར་རྒྱུད་སྡེ་ནང་འགྲོ་དུས་ཙམ་པ་བུ་རབས་ནང་མར་རྒྱུད་སྡེ་རང་བཞིན་ནང་ལ་ཁྱད་ཆོས་དེ་སྐུ་ཞབས་མེན་ཌེལ་གྱིས་གསུངས་པ་ནང་བཞིན་གང་ཟག་ཆ་ཚང་ཞིག་མངོན་མ་ཐུབ་ཡ་རེད། མངོན་མ་ཐུབ་ཙང་ཨ་ནི་བུ་རབས་དང་པོའི་ནང་ལ་མངོན་མ་ཐུབ་ཙང་བུ་རབས་གཉིས་པའི་ནང་ལ་ཨ་ནི་ཆ་ཆུང་ཆུང་ཞིག་མངོན། དེ་50་དེ་མེ་ཏོག་དམར་པོ་25%དང་དཀར་པོ་25%བྱས། དེའི་བར་དུ་དམར་པོ་དང་དཀར་པོ་གཉིས་ཆ་མེད་སྐྱོ་དེ་50%། དེ་འདྲ་ཅིག་གི་ཁོ་འདི་དོན་གྱི་གནས་ཚུལ་དོན་ཡོད་ཙང་གནས་ཚུལ་ཡོད་ཙང་འདི་ལ་ང་ཚོ་incomplete dominance བྱས་ནས་མིང་བཏགས་སྐྱོར། ད་དེ་གའི་ཚང་མ་ཕྱིས་སུ་ང་ཚོ་འཚོལ་གཉེར་བྱེད་སྐྱོ་ད་འཚོལ་ཞིབ་བྱས་ནས་རྙེད་སྐྱོ་རྐྱང་རྐྱང་རེད་ཟེར་བ། ད་འདི་རེད། ད་འདི་ད་ག་རང་འདི་ནང་ལ་པུ་ནིཊ་སི་ཀོ་ཝེར་ནང་ལ་པུ་ནིཊ་ཀྱི་འདྲ་མིན་ནང་ལ་མར་བཅུག་དུས་ཙམ་པ་ང་ཚོ་དེ་འདྲ་ཞིག་དོན་འདུག་བ། ད་ཡང་སྐུ་ཞབས་མེན་ཌེལ་གྱིས་ག་རེ་གསུངས་པ་ནི་སྐུ་ཞབས་མེན་ཌེལ་གྱིས་ག་དུས་ནས་ཌོ་མི་ནན་ཨ་ལིལ་འདི་ར་མངོན་པར་གསལ་གྱི་རེད་ལབ་ཀྱི་རེད། ད་དེ་འདྲ་འདྲ་ཆ་བཞག་ན་མེ་ཏོག་དཀར་པོ་དང་དམར་པོ་གཉིས་ཆ་མཉམ་དུ་དོན་རེད། ད་སྐུ་ཞབས་མེན་ཌེལ་ཁོ་རང་ཧང་སང་དགོས། ད་ཁོ་རང་བཞུགས་པ་ཡིན་ན་ད་ཁོ་རང་ཧང་སང་གི་ཐོག་ར། ད་དེ་འདྲ་ཅིག་ལ་ང་ཚོ་དེ་འདྲའི་རྙོག་དྲ་ཞིག་དོན་ཡོད་དུས་ཙམ་པ་ང་ཚོ་ག་རེ་སྐད་བཤད་དགོས་ལབ་ན་ཀོ་ཌོ་མི་ནན་སི། མཉམ་མངོན། མཉམ་དུ་མངོན་ཡ། ད་ཕ་མ་དང་ཕ་མ་གཉིས་ཆའི་ག་ཅིག་ཁྱད་ཆོས་གཉིས་ཆ་དུས་གཅིག་ལ་མཉམ་དུ་མངོན་ཡ་ག་ཅིག་ཡ་འདི་ལུགས་སྲོལ་ཡོད་རེད། ད་འདི་ཆ་བཞག་ན་བ་ཕྱུགས་གཉིས་ཀྱི་ཚོན་ཁྲ་གཉིས་ཕ་མ་གཉིས་ལོགས་ཀ་ལོགས་ཀ་ཡིན་ཙང་ཡིན་ནའི་བུ་རབས་ནང་ལ་ག་དུས་ནས་ཚོན་ཁྲ་འདི་གཉིས་ཆ་མཉམ་དུ་མངོན་འདུག་བ། འོ་དེ་འདི་འདྲ་བོ། ལུག་དེ་ཆ་བཞག་ན། ལུག་ཕ་མ་དཀར་པོ་ཞིག་དང་ནག་པོ་ཞིག་མཉམ་དུ་འདྲེས་སྐྱོ་རེད་དེ། དཀར་པོ་ནག་པོ་གཉིས་ཆོ་ལུས་པོའི་པགས་པ་སྒང་ལ་མངོན་ཐུབ་ཡ། ཁྱི་ཚོན་མདོག་དང་དེ་གའི་ཚང་མ་ཕ་མ་གཉིས་ཆ་ཡི་ཁྱད་གཤིས་མངོན་སྐྱོ་འགྲོ་རེད། དེ་གའི་ཚང་མ་དཔེ། བྱས་ཙང་འདི་ཀོ་ཌོ་མི་ནན་སི་ར། ད་དེ་ནས་multiple alleles ར། Multiple alleles། ད་ཁྱད་ཆོས་གཅིག་ལ་ཨ་ནི་ཨེ་ལི་ལི་མང་པོ་གཅིག་གིས་སྟངས་འཛིན་བྱེད་དགོས་རེད་ར། ཨེ་ལི་ལི་མང་པོ་ཅིག་གིས་སྟངས་འཛིན་བྱེད་དགོས་རེད། ད་དཔེ་ཆ་བཞག་ན་ང་ཚོ་ཁྲག་ནང་བཤད་པ་ཡིན་ན་ང་ཚོ་ཁྲག་ནང་ལ་AB། ང་རང་ཚོ་ཁྲག་དེ་གི་ཚང་མ་མིའི་ཁྲག་དེ་ABO གི་ཊའིབ་རེད་བ། སྟངས་འཛིན་བྱེད་དགོས་ར། དེ་ཕི་ནོ་ཊའི་པིག་དང་རིགས་རྫས་དངོས་རྣམ། ཕྱི་ལོགས་མངོན་ཡན་ང་ཚོ་མཐོང་ཡན་འདུག་ར། ད་ཡིན་ནའི་ཇི་ནོ་ཊའི་པིག་ར། གྲུབ་ཆ་དེ་ག་རེ་ལབ་ན། གྲུབ་ཆ་དེ་ང་ཚོ་ག་རེ་ལབ་ན། IA། IB། I ཆུང་བ་O། གསུམ། ག་རེ་ན་ཁྲག་ང་ཚོ་ཁྲག་དེ་ཁྱད་གཤིས་རེད་བ། ཁྲག་གི་ཁྱད་གཤིས་དེ་ཁྲག་ང་ཚོ་ཁྲག་A རེད་ཤག་B རེད་ཤག་O རེད་ཤག་ད་AB གཉིས་ཆ་རེད་ཤག་ལབ་ཡ་ཞིག་འདུག་བ། དེ་གི་ཚང་མ་ ང་ཚོ་ཨེ་ལི་ལི་གསུམ་ར་གཉིས་ལས་མང་བའི་སྟངས་འཛིན་བྱེད་ཀྱི་འདུག་བ། བྱས་ཙང་multiple alleles ར། Multiple alleles། བྱས་ཙང་ང་ཚོ་དེ་ལ་multiple allele མིང་བཏགས་ར། ད་འདི་ནང་ལ་ང་ཚོ་གལ་ཆེན་པོ་ཞིག་ག་རེ་ཆགས་ཡོད་ལབ་ན། སྤྱིར་བཏང་ང་ཚོ་ད་dominant དང་recessive ལབ་ན་ང་ཚོ་གསུང་གི་འདུག་ཨ། Dominant ལབ་དུས་ཙམ་ང་ཚོ་མགོ་རྨོངས་མ་ཡོང་བསམ་ཡ་ཞིག་འདུག་ར། ང་ཚོ་རིགས་རྫས་རྣམ་གཞག་ནང་ལ་dominant ལབ་དུས་ཙམ་པ་རྦད་དེ་དབང་བསྒྱུར་མཁན་དང་recessive ལབ་དུས་རྦད་དེ་འདི་dominant གི་ག་དུས་ནས་ཕར་དངོས་ཡོད་བཤད་ནས་འདི་རྦད་དེ་འཁུམས་བསྡད་ཀྱོག་འདི་སྐད་ཆ་རྒྱས་བཤད་ཡོད་མ་རེད། ད་འདི་ཁོ་རིགས་རྫས་ནང་གྲུབ་ཆ་དང་མར་མངོན་སྟངས་ཅིག་གི་སྐད་ཆ་བཤད་དགོས་རེད་ཟེར། དཔེ་ཆ་བཞག་ན་ང་ཚོ་སོན་དེ་སྔོན་ལ་ང་ཚོ་སྐུ་ཞབས་མེན་ཌལ་གྱི་སོན་གོ་རིའི་སོན་ཞིག་དང་སྙེ་མ་འཁུམས་ཀྱོག་སོན་ཞིག་གཉིས་འདུག་ཨ། ག་ལེ་ན་གོ་རིའི་སོན་འདི་ཁོ་dominant ཡིན་ཙང་ཁོ་མངོན་པར་གསལ་བ་མངོན་ཤེས་ཅན་ཡིན་ཙང་ཁོ་ག་ཅིག་བུ་རབས་ནང་ལ་dominant གི་ཁྱད་ཆོས་དེ་སྟོན་གྱི་རེད་བ། དེ་ཡིན་ནའི་དངོས་གནས་ག་འདྲ་རེད་ལབ་པ་ཡིན་ན་ཟེར་བ། Dominant འདི་མཚམས་མཚམས་མངོན་ཤེས་ཅན་ན་ཡོང་སྲིད་རེད། མཚམས་མཚམས་ཡིབ་ཤེས་ཅན་ན་ལ། མཚམས་མཚམས་དམར་སེར་ན་ལ་ཡོང་སྲིད་རེད་ཟེར། ཁྱད་ཆོས་གཉིས་ཆ་ན་ཡོད་རེད། ག་དུས་ནས་ཁོ་dominant ལ་ནི་ཁོ་དམིགས་བསལ་གྱི་ད་ཁོ་སྟོབས་ཤུགས་དང་གཅིག་recessive ལ་ག་དུས་ནས་དབང་ཡོད་ཞན་ཨེ་འདི་གི་ང་ཚོ་བསམ་བློ་སྐྱེ་མ་རེད་ཟེར་བ། ཁ་ཤས་ཡང་ཨེ་འདི་གོ་རྟོགས་ཨེ་འདི་གོ་གཅིག་གོ་འཁྲུག་ཡ་འདི་ཡོང་སྲིད་ར། ད་བྱས་ཙང་ང་ཚོ་སོན་འདྲ་བོ་ཆ་བཞག་ན་ད་སོན་གོར་གོར་དང་སོན་སྙེ་ཁུང་བྱས་ན་སོན་གོ་རིའི་ནང་ལ་enzyme ད་ལྟ་དམིགས་བསལ་གྱི་སྨན་རྫས་ཅིག་ཚང་བསྡད་ཡོད་རེད། སྨན་རྫས་ཁོ་རང་གིས་ང་ཚོ་monosaccharide ལབ་ཡ་ཞིག་འདུག་ཨ། ཀ་ར་རྐྱང་ལྡན་ལབ་དང་། monosaccharide དེ་ཁོ་རང་གིས་ཕར་starch ལ་ཕར་བསྒྱུར་ཐུབ་ཀྱི་རེད་ར། སོན་གོ་རིའི་ནང་བྱས་ཙང་དེ་ཡོང་གི་མ་རེད། སོན་སྙེ་ཁུང་ནང་ལ་ཁོ་རང་ལ་སྨན་རྫས་དེ་ཚང་མེད་ཙང་། སྨན་རྫས་དེ་ཚང་མེད་ཙང་monosaccharide དེ་ཕར་starch ལ་བསྒྱུར་ཐུབ་ཀྱི་མ་རེད། བསྒྱུར་མ་ཐུབ་ཙང་ཁོ་རང་starch རང་ལབ་དུས་ཙམ་པ་དེའི་ནང་ལ་ང་ཚོ་osmosis ལབ་ནས་བརྒྱུད་རིམ་ཡོང་། ཆུ་མང་པོ་ཞིག་ཡར་འཐེན། ཆུ་འཐེན་འདི་ག་ཚང་མ་རྗེས་ལ་སྐམ་དུས་ཙམ་པ་སྙེ་མ་འཁུམས་འགྲོ་ཡ་འདི། འོ་དེའི་རྒྱུ་རྐྱེན་མང་པོ་ཞིག་བྱས། དེའི་རྒྱུ་རྐྱེན་དེ་ནི་dominant མངོན་ཡ་དེའི་རྒྱུ་རྐྱེན་རེད། ཡང་dominant ཁ་ཤས་ཡང་recessive ཁ་ཤས་ཡང་མངོན་ཡ་ཡོད་རེད་ཟེར། བྱས་ཙང་ད་དེ་བྱས་ཙང་recessive དང་dominant འདི་ང་ཚོ་ཚང་མ་རྟག་པར་ཞིག་ཡང་ང་ཚོ་དེ་འདི་ག་ལ་གོ་བ་ལེན་ཡ་མི་འདུག་ཟེར། ད་དཔེ་ཆ་བཞག་ན་ད་ང་ཚོ་polydactyl ལབ་འདི་མཛུ་གུ་དྲུག་ཡོད་མཁན་འདི་འདུག་ཨ། མི་མཛུ་གུ་དྲུག་ཡོད་མཁན་འདི་ག་ཚང་མ་མང་ཆེ་ག་ལབ་ན། ཁོ་རང་མང་ང་ཚོ་normal གཞན་པ་ང་ཚོ་མི་མཛུ་གུ་ལྔ་ཡོད་མཁན་ཚང་མ་ལོ་dominant རྐྱང་རྐྱང་རེད། ང་ཚོ་ལ་འོ་འདི་dominant allele ཡོད་རེད། ཁོ་རང་ལ་recessive ཡོད་ཙང་ཁོ་རང་ཚོ་མཛུ་གུ་དྲུག་ཡོད་རེད། བྱས་ཙང་dominant recessive ལབ་དུས་ཙམ་པ་སྤྱིར་བཏང་ང་ཚོ་ཁྱད་ཆོས་དུ་མངོན་ཡ་མ་གཏོགས་ཨ་ནི་ཡང་རྦད་ཕར་ཚུར་གཅིག་གིས་གཅིག་ལ་ཕར་མནན་ནས་འདི་གི་གོ་བ་དེ་མེད་པ་བྱས་རེད་བ། ད་འདི་རེད། ད་multiple allele རེད། ད་ང་ཚོ་འདིར་ད་ང་ཚོ་གི་ང་ཚོ་ཁྲག་དེ་ABO ག་རེ་ཡིན་ནའི་མཚུངས་ཀྱི་རེད་བ། དེ་ང་ཚོ་allele གསུམ་གྱིས་སྟངས་འཛིན་བྱེད་ཀྱི་འདུག་ཟེར་བ། allele གསུམ་སྟངས་འཛིན་བྱས་ཙང་ང་ཚོ་ཁྲག་གི་ཁྱད་ཆོས་དེ་allele གསུམ་གཉིས་དང་གཉིས་ལས་ལྷག་གི་གསུམ་གྱིས་སྟངས་འཛིན་བྱས་ཙང་multiple allele རེད། ད་དེའི་ཕྱིས་སུ་རིགས་རྫས་པ་གིས་དཔྱད་ཞིབ་བྱས་ནས་རྙེད་རྒྱུ་རེད་ཟེར་བ། རྙེད་རྒྱུ་བྱས། ད་འདི་ན་ང་ཚོ་འདི་རེད། ད་གལ་སྲིད་ཁྱེད་རང་ཁྲག་A རེད་ཤག་ལབ། ད་A ཡིན་ན་ཁྱེད་རང་ཁྲག་A ཡིན་དུས་ཁྱེད་རང་གི་genotypic རེད། ད་genotypic AA ཡིན་སྲིད་རེད། རེད་བ། ཡང་མིན་A དང་དེ་ཡིན་ཟེར། རེད་བ། གང་ལྟར་A ཡོད་ར། ཁོ་རང་ཁྱེད་རང་ལ་A ཡོད་ར། ཨ་ནི་ཁྱེད་རང་ཡང་B རེད་ལབ་པ་ཡིན་ན་B ཡིན་སྲིད་རེད། ཡང་ཁྱེད་རང་ལ་B གཅིག་དང་O ཆུང་བ་ཅིག་ཡོད་སྲིད་རེད། ཁོ་ད་ཡིབ་ཤེས་ཁོ་recessive ཡིན་ཙང་མངོན་ཐུབ་ཀྱི་མ་རེད། ཡིན་ནའི་ཁྱེད་རང་གི་རིགས་རྫས་ནང་ལ་ཁོ་འཁྱེར་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ། ད་མཚམས་མཚམས་ང་ཚོ་ཁྲག་ཕར་ཚུར་ཁྲག་འདི་གཅིག་གཅིག་ཁྲག་ཞལ་འདེབས་རྒྱག་ཡ་ད་དེ་འདྲ་ག་ལ་ཁྲག་མཐུན་མ་མཐུན་མ་མཐུན་ལབ་ཡ་འགྲོ་ད་དེ་འདྲ་མང་པོ་ཞིག་འདུག་ཨ། ད་དེ་ག་ཚང་མ་ང་ཚོ་ད་ལྟ་འདི་slide ནང་ཡོད་པ་ནང་བཞིན་རེད། ད་གང་དེ་ག་ཚང་མ་ཁྲག་གི་རིགས་འདུག་ཨ། ཁྲག་ABC AB AB། ད་ཁྲག་A བྱས་ཁྲག་ཁ་ཤས་ང་ཁྲག་AB ཡིན་ལབ་འདུག་ཁྲག་AB ལབ་དུས་ཙམ་པ་ཁྱེད་རང་ལ་allele ཁྲག་A གཅིག་བྱེད་རྒྱུ་ཞིག་དང་B གཅིག་བྱེད་རྒྱུ་ཞིག་ཡོད་རེད་ཁྱེད་རང་ལ། བྱས་ཙང་ཁྱེད་རང་AB ཆགས་ཡོད་རེད། ད་ཁྱེད་རང་O ཡིན་ལབ་དུས་ཙམ་པ་ད་དེ་ཚང་མ་འདི་ག་རེ་ལབ་ན། ད་དེ་ཚང་མ་ང་ཚོ་red blood cell ག་རེད་ད། ད་འདི་དཔེ་ཆ་བཞག་ན་འདི་red blood cell ཡིན་ན་རེད་ད། ཁྱེད་རང་ཁྲག་A ཡིན་ན་ཁྱེད་རང་ལ་allele antigen ལབ་དོ། ང་ཚོ་antigen ལབ་དུས་ཙམ་པ་ད་ང་ཚོ་བོད་སྐད་ནང་ལ་ང་ཚོ་ལབ་ན་འགོག་སྲུང་སྐྱེད་རྫས་ལབ་དོ། antigen ར། ཁྱེད་རང་གི་ཁྲག་དམར་ར། red blood cell ར། ཕྲ་ཕུང་དམར་པོ་ར། red blood cell། RBC red blood cell རེད་ད། ཁྱེད་རང་གི་ཕྲ་ཕུང་དམར་པོའི་སྒང་ལ་པྲོ་ཊིན། ད་དེ་གི་ཚང་མ་པྲོ་ཊིན་རེད། མིན་སྐྲན་རྫས་ར། སྐྲན་རྫས་རྐྱང་རྐྱང་རེད། ཁྱེད་རང་སྐྲན་རྫས་A རྐྱང་རྐྱང་བསྡད་ཡོད་ཙང་ཁྱེད་རང་blood group A རེད་ར། ད་འདི་རྣམས་དུ་I ཆུང་བ་དེ་ཡོད་རེད། ཡིན་ནའི་མངོན་ཤེས་ཅན་དེ་dominant A རྐྱང་རྐྱང་ར། ཡང་ཁྱེད་རང་འདི་སྒང་ལ་B རྐྱང་རྐྱང་ཡོད་ན་ཁྱེད་རང་གི་རེཌ་བྷ་ལཌ་སེལ་སྒང་ལ་དེ་ཨེན་ཊི་ཇེན་B ཡོད་པས་ན་ཁྱེད་རང་བྷ་ལཌ་གུ་རུབ་B ར། B རེད། ཡང་ཁྱེད་རང་གི་རེཌ་བྷ་ལཌ་སེལ་སྒང་ཁྲག་ཕུང་དམར་པོའི་སྒང་ལ་A དང་B གཉིས་ཆ་བྱེད་རྒྱུ་འདི་གི་ཁྱེད་རང་ལ་ཨེན་ཊི་ཇེན་འདི་པྲོ་ཊིན་ཡོད་པས་ན། ཡང་ཁྱེད་རང་བྷ་ལཌ་གུ་རུབ་AB རེད་ར། ད་བྷ་ལཌ་གུ་རུབ་O དེ་ག་རེ་ལབ་ཡིན་ན། O དེ་གི་O བྱེད་རྒྱུ་གི་མི་སུ་ཡིན་ནའི་དེའི་བྷ་ལཌ་གུ་རུབ་སྒང་ལ་ཁོ་རང་གི་ཕྲ་ཕུང་དམར་པོའི་སྒང་ལ། ཕྲ་ཕུང་དམར་པོའི་སྒང་ལ་ཨེན་ཊི་ཇེན་ག་གེ་ཡོད་མ་རེད། ག་གེ་མེད་ཙང་སྟོང་པ་སྟོང་རྐྱང་ཡིན་ཙང་ཁོ་རང་O རེད་ར། ཁོ་རང་འོ་དེ་འདི་ད་ང་ཚོ་འཚོལ་ཞིབ་བྱེད་དོན་འདི་ར། བྱས་ཙང་ད་ཨེན་ཊི་ཇེན་དང་ཨེན་ཊི་བོ་ཌི་འདི་ཧ་གོ་ཡོད་ཙང་ང་ཚོ་གཟུགས་པོའི་ནང་ལ་ད་འདི་རེཌ་བྷ་ལཌ་སེལ་ར། ཡང་ང་ཚོ་གཟུགས་པོའི་ནང་ཝའིཊ་བྷ་ལཌ་སེལ་ཡོད་ར། ཕྲ་ཕུང་དཀར་པོ་ཡོད་ར། ཕྲ་ཕུང་དཀར་པོ་ག་ཅིག་ཡོད་རེད་ན། ཕྱི་ལོགས་ནས་ཡོང་རྒྱུ་གི་ཕྱི་ལོགས་ཡོང་རྒྱུ་ག་འདྲ་བྱས་ནས་འདི་ལ་ང་ཚོ་འགོག་སྲུང་ར། དམག་མི་མ་བཟོ་ནས་བཏང་དགོས་ར། ད་ན་ཚ་བཀག་ཡ་དེ་ཚང་མ་ཁོ་རང་གིས་བཏང་དགོས་ར། ད་ཁོ་རང་བཏང་དུས་ཙམ་པ་ད་ང་ཚོ་གཟུགས་པོ་སྒང་ལ་གལ་སྲིད་ཁྱེད་རང་ལ་ཁྲག་ཅིག་སྒང་ལ་འདི་ཡོད། ཁྱེད་རང་ཁྲག་འདི་ཡིན་ན་ར། ཁྱེད་རང་གི་ཁྲག་རིགས་འདི་A ཡིན་ན་ར། ད་ཁྱེད་རང་གི་A ཡིན་དུས་ཙམ་པ་ཁྱེད་རང་གི་རེཌ་བྷ་ལཌ་སེལ་སྒང་ལ་ཕྲ་ཕུང་དམར་པོའི་སྒང་ལ་ཨེན་ཊི་ཇེན་A རྐྱང་རྐྱང་རེད་བ། བྱས་ཙང་ཝའིཊ་བྷ་ལཌ་སེལ་གྱིས་ག་རེ་སྟོན་གྱི་ཡོད་ལབ་ན། B སྟོན་གྱི་ཡོད་རེད། B བཀག་གི་ཡོད་རེད། B ཚང་མ་བཀག་གི་ཡོད་རེད། B བྱེད་རྒྱུ་ཚང་མ་བཀག་གི་ཡོད་རེད། བྱས་ཙང་ཁྱེད་རང་A ཡིན་ན་བྷ་ལཌ་གུ་རུབ་B ནས་ལེན་ཐུབ་ཀྱི་མ་རེད་བ། ད་བྱས་ཙང་ད་འདིའི་བཀག་སྟངས་འདི་འདི་ན་སྟོན་ཡོད་རེད་བ། སི་ལའིཌ་འདི་ནང་ལ། ཁྱེད་རང་A ཡིན་ན་ཁྱེད་རང་A བྱེད། A དང་ཡང་མིན་ན་O ཙམ་ལེན་བྱེད། ཁྱེད་རང་B ཡིན་ན་ཡང་མིན་ན་B དང་ཡང་མིན་ན་O ཙམ། ཁྱེད་རང་AB གཉིས་ཆ་ཡིན་པས་ན་ཁྱེད་རང་A ཙམ་ནས་ལེན་ཆོག་གི་རེད། B ཙམ་ནས་ལེན་ཆོག་གི་རེད། O ཙམ་ནས་ལེན་ཆོག་གི་རེད། ག་ལབ་ན་ཁྱེད་རང་གི་ཝའིཊ་བྷ་ལཌ་སེལ་གྱི་ཨེན་ཊི་བོ་ཌི་གིས་འདི་བཀག་ཐུབ་ཀྱི་ཡོད་མ་རེད། དེ་བྱས་ཙང་O ཡིན་པས་ན་ཁྱེད་རང་གི་འདི་ག་ལ་རེཌ་བྷ་ལཌ་སེལ་སྒང་ལ་པྲོ་ཊིན་ག་གེ་མེད་ཙང་ཁྱེད་རང་ག་ལབ་ན་ཡུ་ནི་ཝར་སལ་ཌོ་ནར་རེད། ཁྱེད་རང་སུ་ལ་སྤྲད་སྤྲད་ཡིན་ནའི་ཁྱེད་རང་ཚུར་ལེན་ཐུབ་ཡ་ཅི་ཡོད་མ་རེད། O རང་མ་གཏོགས། O རང་གིས་མ་གཏོགས་ཁྱེད་རང་ལ་ཞལ་འདེབས་རྒྱབ་ཐུབ་མ་རེད། ག་ལབ་ན་སོ་སོ་ཡང་ཁྲག་དེ་ཚང་མ་ལ་བེད་སྤྱོད་བཏང་ཐུབ་ཀྱི་རེད་དེ། སོ་སོ་ཚུར་ལེན་ཐུབ་མ་རེད། ཡང་ཚང་མ་ཚུར་ལེན་ཐུབ་མཁན་དེ་ག་ལབ་ན་AB རེད། AB དེ་ཁྱེད་རང་AB བྱེད་རྒྱུ་ཁྲག་ཅིག་ཡིན་ན་ཁྱེད་རང་ཁྲག་མ་བཏང་མེད་ན་ཁྲག་A བྱེད་རྒྱུ་ནས་ལེན་ཐུབ་ཀྱི་རེད། B བྱེད་ནས་ལེན་ཐུབ་ཀྱི་རེད། O བྱེད་རྒྱུ་བྱེད་ནས་ཡིན་དེ་ཡིན་རེད་བ། བྱས་ཙང་འོ་དེ་AB དེ་ག་དུས་ཡིན་ནའི་ཡུ་ནི་ཝར་སལ་རི་སི་པི་ཡན་ལེན་མཁན་དང་O དེ་ག་དུས་ཡིན་ནའི་ཡུ་ནི་ཝར་སལ་ད་ཌོ་ནར་ལབ་ནས་ང་ཚོ་འོ་དེ་འདྲས་ལབ་དགོས་རེད་ཟེར་བ། ད་བྱས་ཙང་ད་གང་ལྟར་སྐུ་ཞབས་མེན་ཌལ་གྱིས་ཨེ་ལི་ལི་ཁྱད་ཆོས་སྟོན་ཡ་ལ་ཨེ་ལི་ལི་གཉིས་མ་གཏོགས་གཉིས་ལས་ལྷག་ག་གསུངས་ཡོད་མ་རེད་དེ། ཡིན་ནའི་ཁྱད་ཆོས་སྟོན་ཡ་ལ་ཨེ་ལི་ལི་གཉིས་དང་གཉིས་ལས་མང་ང་ང་ཚོ་གི་ཁྱད་ཆོས་སྟོན་ཡ་ལ་མངོན་པར་གསལ་གྱི་འདུག་ལབ་ནས་དེ་ནས་ང་ཚོ་མལ་ཊི་པལ་ཨེ་ལི་ལི་ལབ་ནས་དེ་སྟོན་རེད། ད་བྱས་ཙང་དེ་ང་ཚོ་འདིའི་སི་ལའིཌ་ནང་ག་རེ་སྟོན་གྱི་ཡོད་ལབ་ན། བྷ་ལཌ་གུ་རུབ་ཚུར་ལེན་ག་དེ་ལེན་ཆོག་གི་མེད། ག་དེ་ལེན་ཐུབ་ཀྱི་མེད། ཐུབ་ཀྱི་མེད་པ་འོ་དེ་གས་ཚང་མ་རེད། ད་དེ་ནས་དེ་རྗེས་ཀྱི་བརྗོད་གཞི་དེ་ག་རེ་ལབ་ཡིན་ན། པོ་ལི་ཇེ་ནིག་ར། པོ་ལི་ཇེ་ནིག་ད་པོ་ལི་ཇེ་ནིག་དེ་ཡང་ཕྱིས་སུ་རིགས་རྫས་པ་མང་པོ་ཅིག་གིས་ཡང་འཚོལ་ཞིབ་བྱས་ནས་ར། རྙེད་རྒྱུ་རེད། ད་འདི་ག་ལབ་ན་པོ་ལི་ཇེ་ནིག་ལབ་ན་ཁྱེད་རང་ཁྱད་གཞི་ར། ཁྱད་གཞི་གཅིག་ལ་ར་རིགས་རྫས་མང་པོ་ཅིག་ཡོད། རིགས་རྫས་གཅིག་ལས་མང་བའི་ཁྱད་གཞི་ངེས་པར་ཅན་དུ་མངོན་པར་བྱེད་པ་ལ་པོ་ལི་ཇེ་ནིག་ཟེར། དཔེར་ན་མིའི་གདོང་པའི་ཤ་གི་ཚོན་མདོག་དང་ར། སི་ཀིན་ཀ་ལར། པགས་པའི་ཚོན་མདོག་དང་ཡང་གཟུགས་པོའི་རིང་ཚད་དང་། འོ་དེ་གའི་ཚང་མ་ང་ཚོ་པོ་ལི་ཇེ་ནིག་གི་ཚོགས་ཁོངས་རེད། ག་ལབ་ན། ཁྱད་ཆོས་མངོན་གཅིག་ལ་རིགས་རྫས་གཅིག་དང་རིགས་རྫས་གཉིས་གསུམ་གྱི་རྣམ་རྟོག་དེའི་ནང་ལ་སྟངས་འཛིན་བྱེད་ཀྱི་ཡོད་ཙང་། ད་དཔེ་ཆ་བཞག་ན་ང་ཚོ་ད་ལྟ་དེ་སི་ལའིཌ་ནང་ཡོད་པ་ནང་བཞིན་ང་ཚོ་AA BB CC དང་། འདི་ཞིག་ད་A ཆུང་AA BB CC། ད་ཕ་མེས་དེ་འདི་གཉིས་བྱུང་བས་ན་ད། AA BB CC ད་འདི་ཌོ་མི་ནན་ཊི་ར། འདི་རི་སེ་སིབ་རེད། འདི་རྦད་མངོན་གཤིས་ཅན་རེད། དེ་འདྲའི་ཤ་སྟག་ཡིན་པས་ན་མི་དེ་ཤ་མདོག་དེ་ཤ་མདོག་རེད། ད་ཤ་མདོག་ནག་པོ་ནག་རྐྱང་ར། ནག་པོ་འདོན་དགོས་རེད། ད་འདི་རྦད་ཤིན་ཏུ་དཀར་པོ་ར། ཤིན་ཏུ་དཀར་པོ། ཤིན་ཏུ་དཀར་པོ་ར། A ཆུང་བ་རྐྱང་རྐྱང་། ད་ང་ཚོ་སྤྱིར་བཏང་གི་ད་དེ་ལ་ཨེ་ལི་ལི་གསུམ་གྱིས་ང་ཚོ་སྟངས་འཛིན་བྱེད་དགོས་ལབ་པ་ར། ཡང་དུས་སང་ཕྱིས་སུ་ཡང་ཨེ་ལི་ལི་བཞི་ལྔ་གིས་བྱེད་མཁན་ཡིན་དེ་ཡོད་རེད། འདི་བཤད་སྲོལ་ཡོད་རེད་བ། ད་བྱས་ཙང་ད་འདི་ནས་མར་འགྲེལ་བརྗོད་བྱས་ན་ད་ཁྱེད་རང་ལ་དེ་འདི་རག་རེད་བ། ཁྱེད་རང་ལ་འདི་རག་རེད་བ། འདི་རག་དུས་ཙམ་པ་ད་འདི་བུ་རབས་དང་པོ་ན་བྱས། བུ་རབས་གཉིས་པ་ནང་ལ་འདི་ནས་མར་བརྒྱུད་བརྒྱུད་བྱས་དུས་ཙམ་པ། ཤ་མདོག་ད་ཧེ་ཊི་རོ་ཛའི་གོ་སི་འདྲ་མ་འདྲ་སླེབས་ཡོང་གི་རེད་བ། སླེབས་ཡོང་དུས་ཙམ་པ་ད་ཁྱེད་རང་གི་ཨེ་ལི་ལི་འདི་རྐྱང་རྐྱང་ཡིན་པས་ན་ཁྱེད་རང་ནག་པོ་བྱས་རེད་བ། ཁྱེད་རང་འདི་འདི་རྐྱང་རྐྱང་ཡིན་པས་ན་ཚང་མ་ ཡིད་ཤེས་ཅན་རྐྱང་རྐྱང་ཡིན་ན་ཁྱེད་རང་དཀར་པོ་ར། ཡང་ཁྱེད་རང་ཨེ་འདྲས་ཡོང་སྲིད་ར། ར། ཨེ་འདྲས་ཡོང་སྲིད་རེད། ཨེ་འདྲས་ཡོང་སྲིད་ར། འདྲ་མ་རེ་ཡོང་སྲིད་ར། ཨེ་འདྲས་ཡོང་སྲིད་རེད་དེ། A ཆེ་གཉིས་བྱས། B ཆུང་ང་གཅིག་དང་C ཆུང་ང་གཉིས། ད་འདྲ་མ་འདྲ་ག་འདྲས་ཡིན་ན་ཡོང་སྲིད་ར། བྱས་ཙང་པོ་རོ་བེ་བི་ལི་ཊི་ག་འདྲས་ཡིན་ན་ཡོང་སྲིད། འོ་འདི་གི་དཔག་པའི་གི་ཁྱེད་རང་ཤ་མདོག་གི་ཚོན་མདོག་དེ་ག་མངོན་ཐུབ་རེད། ར། དེ་གཅིག་བྱས། ད་དེ་ནས་པོ་ལི་ཊོ་ར་ཕི། པོ་ལི་ཊོ་ར་ཕི་ལབ་དེ་ག་རེ་ལབ་ན། ཁྱེད་རང་གི་རིགས་རྫས་ནང་ལ་ཟེར་ར། ཧོ་མོ་ལོ་གོས་ཁྲོ་མོ་སོམ་གྱི་ནང་ལོགས་ལ། གཅིག་གི་ནང་ལོགས་འགྱུར་བ་ཆུང་ཆུང་ཞིག་འགྲོ་བ་ཡིན་ན། ཨ་ནི་དེ་གི་ཁྱད་ཆོས་གཟུགས་པོའི་ཁྱད་ཆོས་གང་ཚང་ལ་འགྱུར་བ་བཏང་གི་རེད། དཔེ་ཆ་བཞག་ན་ང་ཚོ་སི་ཀལ་སེལ་ཨ་ནི་མི་ཡ་འདྲ་བ་ཡིན་ན། སི་ཀལ་སེལ་ཨ་ནི་མི་ཡ་ནང་ལ་ཁྱེད་རང་འདིར་ད་ང་ཚོ་ཁྲོ་མོ་སོམ་གཉིས་དང་ཧོ་མོ་ལོ་གོས་ཁྲོ་མོ་སོམ། འདིར་ད AA། ད་འདི་ནང་ལ་འདི་འདྲའི་ལོ་ཀོས་ཆུང་ཆུང་ཅིག་ནང་ལ་འདི་ག་ཅིག་ནུ་ཀི་ལིག་ཨེ་སིཌ་ནང་འགྱུར་བ་འགྲོ་རེད། ད་འདི་འདྲའི་ཆུང་ཆུང་ཅིག་ལ་མིའུ་ཊེ་ཤན་ཆགས་རེད། ར། མིའུ་ཊེ་ཤན་བྱུང་རེད། འདི་གི་ཁྱད་ཆོས། འདི་གི་ཁྱད་ཆོས་གང་ཚང་ལ་འགྱུར་བ་བཏང་རེད། ར། འདིའི་ཁྱད་ཆོས་གང་ཚང་ལ་འགྱུར་བ་བཏང་བྱས་ཙང་། སི་ཀལ་སེལ་ཨེ་ནི་མི་ཡ་འདྲ་བོ་ལབ་པ་ཡིན་ན། ཁོ་རང་གི་རེཌ་བྷ་ལཌ་སེལ་གྱི་ར་ཕྲ་ཕུང་དམར་པོ་དེའི་བཟོ་ལྟ་དེ་སི་ཀལ་ནང་བཞིན་བཟོས་བཞག་པ་རེད། ད་དེ་འདྲས། ཁུར་འདི་ཡོད་ཟོར་ཟོར་ནང་བཞིན། དེ་འདྲས་ནས་ཆགས་པ་རེད། ག་ལབ་ན། ཁོ་རང་གི་ཨེ་ལི་ལི་གཅིག་གི་ནང་ལ་པོའིན་ཊི་མིའུ་ཊེ་ཤན་གཅིག་གི་ནང་ལ་ཚར་གཅིག་ནང་ལ་འགྱུར་བ་ཞིག་བཏང་ཡོད་རེད། དེའི་འགྱུར་བ་བཏང་དུས་གཟུགས་པོའི་ཁྱད་ཆོས་གང་ཚང་ལ་འགྱུར་བ་འགྲོ་འགྲོ་གི་རེད། བྱས་ཙང་རིགས་རྫས་ཆུང་ཆུང་ཅིག་འགྱུར་བ་འགྲོ་ནས་ཁྱད་ཆོས་གང་ཚང་ལ་སྟངས་འཛིན་བྱེད་ཐུབ་ཡོད། དེ་འདྲས་ཅིག་ལ་ང་ཚོ་ག་ལབ་ལབ་ན། པོ་ལི་ཊོ་ར་ཕི་ལབ་དགོས་རེད། པོ་ལི་ཊོ་ར་ཕི། པོ་ལི་ཊོ་ར་ཕི། ད་པོ་ལི་ཊོ་ར་ཕི་ལབ་དེ། འོ་དེ་འདྲས་ཅིག་བྱས་ར། ད་དེ་ནས་ཨེ་པི་སི་ཊེ་སིས་ར། ཨེ་པི་སི་ཊེ་སིས། ཨེ་པི་སི་ཊེ་སིས་ལབ་ཡང་གཞན་པ་ཅིག་ཡོད་རེད། ཨེ་པི་སི་ཊེ་སིས་ལབ་ད་དེ་ནི་མ་ཉེ་དེ་དུས་ཚོད་ཞེ་དྲག་མེད་ཙང་ང་མགྱོགས་པོ་མགྱོགས་པོ་འགྲོ་ཡིན་ར། སྤྱིར་བཏང་འདི་གའི་ཚང་མ་ད་རྩིས་རྒྱག་དགོས་ཡ་དང་གང་མེད་ཙང་ཡང་ཁ་ཐུག་ཁ་ཐུག་མ་ཁ་ནས་མ་ཁ་ཐུག་ཁ་ཐུག་འགྲེལ་བཤད་རྒྱག་ནས་སྐྱོན་སུ་མི་འདུག་ཨེ་པི་སི་ཊེ་སིས་ལབ་དེ་ཡང་ག་རེ་ལབ་ན། ཁྱེད་རང་ཁྱད་ཆོས་མངོན་ལ་རིགས་ཨེ་ལི་ལི་གཉིས་ག་ལབ་འདུག་ཁྱད་གཤིས་གཅིག་མངོན་པར་བྱེད་པ་ལ་རིགས་རྫས་གཉིས་སམ་གཉིས་ལས་མང་བའི་གི་ཚོད་འཛིན་བྱེད་དགོས་རེད། ད་དེའི་ནང་ལ་རིགས་རྫས་འགྲོ་ཡིན་ན་དཔེར་ན། ཁྱི་གི་པགས་པའི་ཁ་དོག་དང་། B ཆེ་དང་B ཆུང་བ་དང་། འདི་C དང་། B དང་C ག་དེ་ཏིས་ཅོ། ད་ཕ་མ་ཁྱི་འདི་འདྲ་ཅིག་གཉིས་ཡོད་སླེབས་ཡོད་ན། འདི་ཡོད་ན། ད་འདི་ནང་ལ་ང་ཚོ་B འདི་གི་བྷི་ལེག་འདི་གི་བྷ་རའུན་ཚོན་ཁྲ་འཁྱེར་འགྲོ་བ་དང་ཡིན་ནའི་C འདི་གལ་ཆེན་པོ་ཆགས་དེར། C འདི་གི་ཚོན་ཁྲ་འདི་འཁྱེར་བཅུག་ག་མ་བཅུག་ག་ལས་ཆོག་ར། C འདི། ད་གལ་སྲིད་ཁྱེད་རང་རིགས་རྫས་ནང་འདི་ཡོད་ར་ད། ཁྱེད་རང་བ་རེད་གོང་ད། ད་སྤྱིར་བཏང་གི་འདི་ང་ཚོ་ཡི་བརྟག་དཔྱད་འདི་ཙི་ཙི་དང་ཁྱི་སྒང་ལ་བྱེད་དགོས་རེད། ད་ཁྱི་སྒང་ལ་ཡོད། ཁྱི་དང་ཙི་ཙི་གི་གཟུགས་པོ་པགས་པ་བྱེད་དུས་ཙམ་པ། BB ཆེ་གཉིས་ཡོད་རེད། ནག་པོ་འཁྱེར་ཡོད་རེད། ར། ད་ཡིན་ནའི་འདི་སྒང་ལ་ཡོད། C མེད་པ་ཡིན་ན་C ཆུང་ང་གཉིས་རེ་ཡིན་ན། C ཆེ་འདི་C གི་ག་རེ་སྟངས་འཛིན་བྱེད་དགོས་ལབ་ན་ཚོན་ཁྲ་འདི་མངོན་བཅུག་མ་བཅུག་ལས་ཆོག་ར། ཨེ་ལི་ལི C འདི། བྱས་ན་C ཆུང་ང་ཡིན་ན་མངོན་གྱི་མ་རེད། ཁོ་ནག་པོ་ཡིན་ནའི་མངོན་གྱི་མེད་ཙང་ཁོ་ག་ལབ་ན། ཚོན་ཁྲ་དཀར་པོ་འགྱུར་ཡ་ནི། ར། གལ་སྲིད་འདི་སྒང་ལ་C ཆེ་གཅིག་ཡོད་ན། གཅིག་ཡོད་ནའི་འགྲིག་གོ་ར། ད་གཉིས་C་གཉིས་ཡོད་ནའི་ཡོད་པ་ར། བྱས་ཙང་དེ་འདྲས་ཅིག་ད་ག་ད། ཁྱི་ན་ཁྱི་གི་སྤུ་ཁ་མདོག་ལས་ནག་པོ་དང་མུ་མེན་ད་བྷ་རའུན་དང་ཨ་ནི་ཡང་དཀར་པོ་དེ་ལོགས་ཀ་ལོགས་ཀ་ཡོང་ཡ་ཚང་མ་ལོ། ཨེ་ལི་ལི་འདི་གིས་བེད་སྤྱོད་བཏང་དགོས་རེད། ཨེ་ལི་ལི་འདི་གིས་ཁྱི་མ་རེད། ད་འདི་ན་ནི་C འདི་མངོན་བཅུག་དང་མ་བཅུག་ལས་ཆོག་ར། ཁོ་རང་ཚང་མ་ཐོབ་ཐང་ཁོ་རང་གི་ཡོད་ཙང་འདིས་ཁྱད་པར་བཟོ་གི་རེད། བྱས་ཙང་འདི་འདྲའི་གི་གནས་སྟངས་འདི་འདྲའི་གི་རྒྱུད་འདེད་བྱེད་རིམ་ནང་ལ། ད་འདི་གའི་ཚང་མ་ག་རེ་ན་ང་ཚོ་ཨེ་ནི་མལ་བྷི་རི་ཌིང་བྱེད་མཁན་ཡིན་དུ་ཡོད་ར། ཡང་སེམས་ཅན་ཡང་མ་འདི་བྱས་ཡང་ཁ་ཤས་སེམས་ཅན་འདྲ་མ་འདྲ་ཕར་ཚུར་བསད་ནས་ང་ཚོ་ཚོན་ཁྲ་དམིགས་བསལ་དུས་སང་སེམས་ཅན་འདི་ཁྱད་ཆོས་དམིགས་བསལ་རིག་པ་ཡང་ང་ད་ཡང་སྤྱང་གྲུང་འདོད་ད། འདི་བྱེད་དུས་ཙམ་པ་འདི་གའི་སྒང་ལ་ང་ཚོ་རིགས་རྫས་རྣམ་གཞག་འདི་གའི་གལ་ཆེན་པོ་ཡིན་ཙང་བེད་སྤྱོད་བཏང་དགོས་རེད། ད་འདི་གའི་ཨེ་པི་སི་ཊེ་སིས་ལབ་ན་འོ་འདི་གཅིག་བྱས། ད་གཅིག་པ་གཅིག་ཡང་ཙི་ཙི་ནང་ལ་ཙི་ཙི་ནང་ལ་ཁ་དོག་ད་ག་རང་ཁོ་རང་གིས་སྟངས་འཛིན་བྱེད་དགོས་རེད། ར། ཨེ་ལི་ལི་གསུམ་གྱིས་ར་གསུམ་གཅིག་ཚོན་ཁྲ་ལོགས་ཀ་ལོགས་ཀ་བྱས་གཅིག་དེ་ག་ལ་ན་ཚོན་ཁྲ་དེ་མིའི་ནང་ལ་བུ་རབས་ནང་ལ་མི་རྒྱུད་ནང་ལ་མངོན་བཅུག་ག་མ་བཅུག་ག་ལ་སྟངས་འཛིན་བྱེད་མཁན་ཅིག་ཡོད་ར། དེ་ག་ལ་ཨེ་པི་སི་ཊེ་སིས། ད་དེ་ནས་ཝེ་རི་བལ་ཨི་ཕེག་ལ་བསྒྱུར་བཅོས་བྱེད་ནུས་སུ་ར། ད་ཡང་འདི་ག་ལ་ན་ང་ཚོ་གི་ཨེ་ལི་ལི་ང་རང་ཚོའི་ཁྲོ་མོ་ཛོམ་ནང་ལ་འགྱུར་བ་ཐེབས་ཡིན་ན་ད་དེ་གི་ང་རང་ཚོ་ཕི་ནོ་ཊའི་པིག་ར་ཕྱི་ལོགས་མངོན་ཡག་སྐོར་ལ་འགྱུར་བ་ཞེ་པོ་ཐེབས་ཡོད་རེད། དཔེ་ཆ་བཞག་ན་ཌའུན་སིན་ཌྲོམ་ལ་ཡོད་དེ་གི་ཚང་མ་ག་ལ་ཁྲོ་མོ་ཛོམ་21་ནང་ལ་ཐོད་པ་ཁྲོ་མོ་ཛོམ་21་དེ་ཚོས་ཕུང་གསུམ་ཡོད་རེད། དེ་ལ་ ཚོས་ཕུང་ཐོད་པ་ཅིག་ཡོད་རེད། བྱས་ཙང་ང་ཚོ་དེ་ལ་trisomy་ལབ་ཀྱི་འདུག trisomy་ལབ་དུས་ཙམ་པ་ཚོས་ཕུང་གསུམ་ལྡན། དེ་ཡི་ཨ་ནི་trisomy་ཡོད་མཁན་གྱི་སྤུ་གུ་ཚང་མ་ལོ་ག་འདྲ་ལབ་ན། ཨ་ནི་སྤུ་གུ་ཀླད་པའི་འཚར་ལོངས་ཞན་པོ་བྱས། གཟུགས་པོ་གི་རྣམ་པ་ཚང་མ་གཅིག་པ་འདྲ་རྐྱང་རྐྱང་རེད། མི་རིགས་དཀར་པོ་གི་ཚོ་Down syndrome་ནང་སྐྱོ་མི་རིགས་དཀར་པོ་ཅིག་དང་མི་རིགས་དཀར་པོ་ཨེ་ཤི་ཡའི་མི་རིགས་ཅིག་དང་ག་འདྲ་བྱས་ནས་ཚང་མའི་དབྱིབས་དང་བཟོ་ལྟ་དེ་ག་གཅིག་པ་རེད། ཨ་ནི་ཁོ་རང་ཚོ་ཀླད་པའི་གི་འཚར་ལོངས་དང་དེ་ག་ཞན་པ་བྱས། དམིགས་བསལ་གྱི་ཁོ་རང་ཚོ་ལ་ཨ་ནི་ཡང་ལྟ་རྟོག་བྱེད་དགོས་ཡ་དང་། དེ་འདྲ་གི་བྱེད་དགོས་ཡ་གི་ད་ཁོ་རང་ཚོ་རིགས་རྫས་ཁོ་རའི་ནང་ཁོ་རོ་མོ་སོམ་21་སྒང་ལ་ཁོ་རང་ཚོ་ཐོད་པ་གཅིག་ཡོད་ཙང་། འདི་གི་བའི་གཟུགས་པོ་གི་ཁྱད་གཤིས་ཁོ་ར་སྒང་ལ་སྟངས་འཛིན་བྱེད་ཀྱི་འདུག་ད་དེ་ནས་ག་ལ་ན་ཡང་སྐུ་ཞབས་མེན་ཌལ་གྱིས་མ་གསུངས་སྐྱོ་ད་ཁོ་རང་གི་རྟེན་འབྲེལ་ནང་མེད་སྐྱོ་environment effect། ད་འདི་ན་ང་ཚོ་འདི་སི་ལའིཌ་འདི་ན་བུ་མོ་གཉིས་ཡོད་ད། གཅིག་བུ་མོ་ལྷ་མོ་དང་བུ་མོ་སྒྲོལ་དཀར། ད་ཁོ་གཉིས་གཉིས་ཆ་གི་རིགས་རྫས་ནང་ལ་ཇིན་ནང་ལ་ག་རེ་ཡོད་རེད་ལབ་ན། ཁ་ལག་ཟ་སྐྱོ་ནང་ལ་ཚིལ་རིགས་དེ་ག་ཚང་མ་ཨེབ་སོརབ་བྱེད་ཐུབ་ནི་ག་ཅིག་དེ་རེད། བྱས་ཙང་ག་དུས་ནས་རྒྱགས་པ་ཆགས་ཡ་རེད། ཡིན་ནའི་ཉེ་འཁོར་དང་གཡས་གཡོན་ཁོར་ཡུག་ལ་བསྟུན་འགྱུར་བྱེད་སྟངས་དཔག་པའི་གི་ཡང་ཁོ་རང་གི་ཕི་ནོ་ཊའིབ་ཀྱི་ར་དངོས་ཡོད་དེ་ལོགས་ཀ་ལོགས་ཀ་ཡོད་རེད། ད་དཔེ་ཆ་བཞག་ན་བུ་མོ་སྒྲོལ་དཀར་འདྲ་བོ་ཡིན་ན་ག་དུས་ཡིན་ནའི་ད་ཁོ་རང་ཁོ་གཉིས་གཉིས་སྤུན་ཀྱག་ཡིན་པ་ཡིན་ནའི་རེད། ད་བུ་མོ་སྒྲོལ་དཀར་ཡིས་ག་དུས་ཡིན་ནའི་ཁ་ལག་ཡག་པོ་རྐྱང་རྐྱང་ཤིང་ཏོག་དང་ཁ་ལག་དཔེ་འཕྲོད་བསྟེན་ཡོད་སྐྱོ་ཁ་ལག་རྐྱང་རྐྱང་ཟ། ཡང་བུ་མོ་ལྷ་མོ་གི་དཔེ་ནམ་རྒྱུན་ཡང་འཕྲོད་བསྟེན་མེད་སྐྱོ་ཁ་ལག་བར་གར་དང་འདྲ་མ་འདྲ་ཟ་རེད། ད་བུ་མོ་སྒྲོལ་དཀར་ཁོ་མོ་རང་གི་ཇིན་ནང་ལ་རིགས་རྫས་ནང་ལ་རྒྱགས་པ་ཆགས་ཡ་གི་དེ་ཡོད་རེད་དེ་ར། ཚིལ་ལུ་མང་པོ་ཅིག་ཕེ་ཊི་མང་པོ་འཇིབ་ནས་དེ་ཡོད་ནས། ཡིན་ནའི་ཁོ་རང་མངོན་ཐུབ་ཡོད་མ། ག་ལ་ན་ཁོ་རང་གིས་ག་ལ་ན་ཁ་ལག་དེ་ག་ཚང་མ་ཤིང་ཏོག་དང་འདི་རྐྱང་རྐྱང་ཟ་དུས་ཙམ་པ། ཁོར་ཡུག་དང་ཕྱིའི་ཁོར་ཡུག་དང་ཕྱིའི་མཐུན་རྐྱེན་ཐོག་ནས་དེ་མར་ལེན་བཞག་ཡོད་ཙང་མངོན་ཐུབ་ཡོད་མ་རེད། བྱས་ཙང་དེ་འདྲས་ཀྱི་ཡང་ང་ཚོ་རིགས་རྫས་རྣམ་གཞག་ནང་འགྲོ་སྟངས་དེ་འདྲས་འགྲོ་ལུགས་འགྲོ་སྟངས་དེ་འདྲས་ཅིག་ཡོད་རེད་ཟེར་བ། ད་འདི་ནས་འདི་འགྲོ་རེད་དེ། ད་རི་བོང་འདྲ་བོ་ཡིན་ནའི་ད་དབྱིན་ཡིག་དེ་ནམ་དུས་ལ་དཔག་པའི་གི་ཁོའི་གི་པགས་པའི་གི་ཁ་དོག་འགྱུར་བ་འགྲོ་གི་འདུག་ད་འདི་གི་ཚང་མ་ང་རིགས་རྫས་ནང་ལ་ཡོད་མ་རེད། ད་ཡིན་ནའི་ཁོ་ཉེ་འཁོར་ཁོར་ཡུག་གི་ཤུགས་རྐྱེན་སྤྲད་ནས་འགྲོ་གི་རེད་ཟེར་བ། ད་བི་འདི་འོག་ལ་མེ་ཏོག་དེ་ཆགས་པས་ན་མེ་ཏོག་གཅིག་དེ་ས་གཞི་དེ་སྐྱུར་མང་ང་ཡོད་སྐྱོ། གཅིག་དེ་བུལ་མང་ང་ཡོད་སྐྱོ། སྐྱུར་མང་ང་ཡོད་སྐྱོ་ས་གཞི་དེ་མེ་ཏོག་དེ་ཁ་དོག་དེ་སྔོན་པོ་ཆགས་འགྲོ། བུལ་ཡོད་སྐྱོ་དེ་མེ་ཏོག་ཁ་དོག་དེ་ག་དུས་ནས་ལོགས་ཀ་ཆགས་འགྲོ། མེ་ཏོག་ཡན་ཁོ་རང་གཉིས་མེ་ཏོག་གཅིག་རེད་དེ་ཁ་དོག་འགྱུར་བ་འགྲོ་ཡ་དེ་གས། འོན་ཏེ་གས་ཚང་མ་འགྱུར་སྐྱེད་ལོགས་ཀ་ལོགས་ཀ་ཡོད་ར། ད་དེ་ནས་ཡང་གལ་ཆེ་ཤོས་གཅིག་དེ་ང་ཚོ་རིགས་རྫས་རྣམ་གཞག་ནང་ལ་ཡིན་ལ་སོགས་ཁོ་རོ་མོ་སོམ་ང་ཚོ་23 ཆ་23ཡོད་རེད་དེ། 22དེ་གང་ཚང་ང་ཚོ་ནི་དཀྱུས་མ་རེད་ཟེར་ར། 23ཐ་མ་དེ་ང་ཚོ་ཕོ་དང་སེམས་ཅན་གྱི་ད་སུ་ཡིན་ནའི་བུ་དང་བུ་མོ་དེ་དབྱེ་བ་དེ་ཕྱེ་གི་ཡོད་ཙང་དེའི་རིགས་རྫས་དེ་གལ་ཆེན་པོ་ཆགས་ཡོད་ཙང་དེ་sex link chromosomeཡིན་ཙང་། ང་ཚོ་ཡི་དེ་ག་ལ་ན་མཚན་མ་འབྲེལ་བའི་ཁྱད་གཤིས་ཟེར་ར། དེའི་ཁྱད་གཤིས་མངོན་གྱི་རེད་ཟེར་ར། ད་ང་ཚོ་མི་འདྲ་བོ་ཆ་བཞག་ན་ཨ་ནི་XYར། Yདེ་ཡོད་ཙང་ང་ཚོ་མི་བུ་ཆགས་ཀྱི་ར། གཅིག་པ་གཅིག་ཡང་འདི་འོག་ལ་ལྟ་ན་Bདེ་ན་ད་ཆུ་དེ་བུ་ཆགས་ཀ་པ་ད་དེ་གའི་ཚང་མ་བྱ་དེ་ད་དེ་གའི་ཚང་མ་ད་sex chromosomeགི་ར། མཚན་མའི་ཚོས་ཕུང་དེ་གི་ཨ་ནི་ཁྱད་གཤིས་འཁྱེར་འགྲོ་གི་ཡོད་ཙང་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་གའི་ཚང་མ་སྐུ་ཞབས་མེན་ཌལ་གྱིས་འགྲེལ་བཤད་སྐྱོན་ཡོད་མ་རེད། དེ་ནི་མི་གི་ཚོས་ཕུང་ནང་ཆ་བཞག་ན་ད་དེ་མི་ག་ཅིག་ཁོ་རོ་མོ་སོམ་23པ་དེ་རེད་ད། ཆེ་དེ་Yརེད། ཆེ་དེ་Xརེད། ཆུང་བ་དེ་Yརེད། Xདེ་ག་འདྲ་ཆེན་པོ་འདུག་དེ་ནང་ལ་ཁོ་རང་གི་ཇིན་ནང་ལ་རིགས་རྫས་ཀྱི་ཁྱད་གཤིས་མང་པོ་ཅིག་འཁྱེར་ཡོད་རེད། དེ་Yདེ་ནང་ལ་ཁྱད་གཤིས་མང་པོ་ཞིག་འཁྱེར་ཐུབ་མ་རེད། ད་ཡིན་ནའི་དེའི་ཟུར་ལ་Yགི་རིགས་རྫས་དེ་མར་ང་ཚོ་གི་ཇིན་མར་མེ་པིང་བྱས། ད་ཇུ་མ་སྤྱིར་བཏང་ཇིན་མེ་པིང་བྱེད་སྟངས། ཕྲ་ཕབ་བྱེད་སྟངས་དང་དེ་གའི་ཚང་མ་ལ་དེ་ཇུ་མ་ང་ཚོའི་སློབ་ཚན་ནང་ང་ཚོ་སླེབས་ཀྱི་རེད། ག་ལ་ན་ཇིན་མེ་པིང་བྱེད་སྟངས་ག་འདྲ་བྱེད་དགོས་མེད། ད་ང་ཚོ་ཁོ་རོ་མོ་སོམ་ལེ་ཝལ་ག་ལ་རེད། Chromosome inheritanceལབ་ར། ཁོ་རོ་མོ་སོམ་ལེ་ཝལ་ལབ་དུས་ཙམ་པ་ཚོས་ཕུང་རྣམ་གཞག་ག་ལ་ང་ཚོ་རྒྱུད་སྡེ་བྱེད་དུས་ཙམ་པ་ད་ཇིན་ཚང་མ་མར་བཏོན། དེའི་མེ་པིང་བྱེད་སྟངས་ཚང་མ་ད་དེའི་ཇུ་མ་གི་སློབ་ཚན་ནང་ང་ཚོ་ཞིབ་ཕྲ་གྲོས་བསྡུར་བྱུང་གི་རེད་ཟེར་ར། ད་ཡིན་ནའི་གལ་ཆེ་ཤོས་ཅིག་ག་ལ་ན་ང་ཚོ་ནམ་རྒྱུན་གྱི་སྲོལ་རྒྱུན་ནང་ཡོད་རེད། ལུགས་སྲོལ་ཡོད་རེད། ཕ་མ་གཉིས་ཀྱིས་སྤུན་ཀྱག་ནང་ཁུལ་ཆང་ས་རྒྱག་ཆོག་གི་མ་རེད་ལབ་ཡ་རེད། ད་སྤུན་ཀྱག་ནང་ཁུལ་ཆང་ས་རྒྱག་ནི་ཡོང་ཡག་པོ་ཡོང་གི་མ་རེད། ད་དེ་གའི་ཚང་མ་ང་ཚོའི་ཁ་ཤས་ད་སྔོན་མ་དེ་གའི་ཚང་མ་རྨོངས་དད་རེད་ཟེར། ད་ཕ་མ་གི་ལབ་རྒྱུ་དེ་གའི་རྨོངས་དད་རེད། སྤུན་ཀྱག་ནང་ཁུལ་ད་དུས་སང་དེང་རབས་ཆགས་ཚར། སྤུན་ཀྱག་ནང་ཁུལ་ཆང་ས་རྒྱག་ནི་གལ་ཡོད་མ་རེད། ཡིན་ནའི་ཚན་རིག་ཐོག་ནས་སྤུན་ཀྱག་ནང་ཁུལ་ཆང་ས་རྒྱག་ནི་མ་རུང་བ་ཡིན་པ་དང་ཡོང་གི་མེད་པ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ད་ང་ཚོ་ད་གིན་གང་འགྲོ་སོང་པོ་ནིར་སུ་ཀེ་ལ་ང་ཚོ་དྲ་མིག་འགྲོ་ཡིན་པ་དེ་འདི། དྲ་མིག་ཡིན་དེ་འགྲོ་ཡིན་པ། ད་ཁ་ཤས་ན་ཚ་ན་ཁ་ཤས་ཁེ་རེ་རེད་རེད་ཁྱི་འགྲོ་ནི་རེད། ག་ལ་ཁོ་གི་དེ་འདི་ཁྱི་འགྲོ་ནི་ཡོད་ར། ཁ་ཤས་ན་ལ་ར་དེ་རང་ཡིན་ན་མངོན་གྱུར་བ་ཆེ་ཆེ་ཡིན་ན་མངོན་གྱུར་ད་ཡིན་ཆེ་ད་ཆུང་ང་ཅིག་དེ་ཁོ་ཁྱི་འགྲོ་ནི་ཡིན་ཙང་ཧ་གོ་གི་མ་རེད། ད་བྱས་ཙང་སྤུན་ཀྱག་ནང་ཁུལ་ཆང་ས་བརྒྱབ་ཡིན་ན་ང་ཚོ་ཕ་མེས་ནས་ཡར་མར་མི་རབས་མི་རབས་ཀྱི་ན་ཚ་མང་པོ་ཅིག་སྤུན་ཀྱག་ནང་ཁུལ་ཆང་ས་བརྒྱབ་ནས་ཨ་ནི་སྤུ་གུ་ན་ཚ་ཁྱད་མཚར་པོ་འདི་བྱུང་ཡས་ད་དེ་གའི་ཚང་མ་ད་རིགས་རྫས་རྒྱུད་སྡེ་ནང་ལ་ང་ཚོ་ཚན་རིག་གི་ལམ་ནས་སྤུན་ཀྱག་ནང་ཁུལ་ཆང་ས་བརྒྱབ་ན་མ་རུང་བ་དེ་རྒྱུ་མཚན་འོ་འདི་རེད། ག་ལ་ན་སོ་སོ་སྤུན་ཀྱག་སྤུན་ཀྱག་གང་གང་དེ་གའི་ཚང་མ་གཅིག་ཁུངས་གཅིག་ནས་ཐུག་འགྲོ་ཚུན་པ་ཨ་ནི་ཡ་འདི་ནང་ན་ཚ་ཁ་ཤས་ཅིག་ཁྱེར་འགྲོ་ནས་ཡོད། མ་མངོན་ནས་ཡོད། ཁ་ཤས་མངོན་ནས་ཡོད། ཡང་སྤུན་ཀྱག་ནང་ཁུལ་ཆང་ས་བརྒྱབ་ན་ཡང་སྤུ་གུ་དེ་ལས་མ་འོངས་པ་བུ་མི་རྒྱུད་ཀྱི་ན་ཚ་འདི་ཅིག་མང་པོ་ཞིག་ཕོག་ཡ་འདི་ཉེན་ཁ་ཡོད་ར། བྱས་ཙང་སྤུན་ཀྱག་ནང་ཁུལ་ཆང་ས་མ་རྒྱག་ཡ་རྒྱུ་མཚན་འོ་འདི་རེད་ཟེར་ར། ད་དེ་ནས་ད་དེ་གའི་དམིགས་བསལ་འགྲེལ་བཤད་རྒྱབ། ད་དེ་གའི་ཚང་མ་རི་སེ་སིབ་ཀྱི་ཌི་སི་ཨོར་ཌར་དེ་གའི་ཚང་མ་རེད། ད་དེ་མ་ དམིགས་བསལ་ཟེར་ཞིག་ད་ག་ལ་ཨེ་ཀོ་དེ་ཌོ་མི་ནན་ཊི་ག་ལ་མངོན་ཤེས་ཅན་གྱི་དེ་ན་ད་དམིགས་བསལ་ཧན་ཊིང་ཊོན་ཌི་སིས་ལབ་ཡ་ཞིག་འདུག་ད་དེ་གི་ཚང་མ་དེ་རེད། ཁོ་རང་གི་ཨེ་ལི་ལི་མངོན་ཤེས་ཅན་རེད། ད་དེ་གི་ཁྱི་འགྲོ་བ་རེད། ཡིན་ནའི་དེའི་རིགས་དེ་གི་ཚང་མ་ལོ་30་40་སླེབས་དུས་ཙམ་མ་གཏོགས་ཧ་གོ་བ་མ་རེད། སོ་སོ་ན་ཚ་ཡོད་པ་ར། ལོ་30་40་སླེབས་དུས་ཙམ་པ་སོ་སོ་ཆང་ས་སྐྱེས་ཚར། སྤུ་གུ་སྐྱེས་ཚར། ཨ་ནི་སྤུ་གུ་ལ་ན་ཚ་དེ་ཁྱི་ཡོད་པ་ར། དེའི་རིགས་དེ་གི་ལམ་སང་མངོན་ཐུབ་ཀྱི་མ་རེད། དེ་ཡོད་དུས་ཙམ་པ་ད་ངེས་པར་དུ་ང་ཚོ་གི་ཨ་ནི་ཇེ་ནེ་ཊིག་ཀའུན་སི་ལིང་བྱས་དེ་གི་དཔེ་གལ་ཆེན་པོ་རེད་ཟེར་ར། སོ་སོ་ཆང་ད་ཕྱི་རྒྱལ་དུ་དམིགས་བསལ་གྱི་དོ་སྣང་ཡོད་དུས་ཙམ་པ་ཆང་ས་མ་སྐྱོང་བ་སོ་སོའི་ཁྱོ་ག་དང་སྐྱེ་དམན་གཉིས་ཆ་གི་ཇེ་ནེ་ཊིག་མ་ཀའུན་སི་ལིང་བྱས། ཨ་ནི་ན་ཚ་ག་རེ་ག་རེ་འདུག་དེ་གའི་ཕར་ཚུར་ལྟ། གཞུག་མ་སྤུ་གུ་ལ་མ་ཡོང་སྔོན་འགོག་ག་འདྲས་བྱེད་དགོས་འདུག་དེ་གའི་ཚང་མ་ལྟ་དགོས་རེད་ཟེར་ར། བྱས་ཙང་ད་དེ་ཡིན་ད་དེ་ང་ཚོ་རིགས་རྫས་བརྟག་ཞིབ་བྱེད་མཁན་དེ་ག་ལ་ང་ཚོ་སློབ་སྟོན་ཞུ། སློབ་སྟོན་ཞུ། ངེད་ཀྱི་མི་རྒྱུད་ནང་ལ་ན་ཚ་དེ་འདྲས་དེ་འདྲས་ཡོད་སྐྱོ་ཡོད། མོ་རང་མི་རྒྱུད་ནང་ལ་ན་ཚ་དེ་འདྲས་ཡོད་སྐྱོ་ཡོད་མེད་ཚེ་ནི་དེ་ནང་ལ་གཞུག་མ་མ་འོངས་པ་སྤུ་གུ་སྐྱེ་དུས་ཙམ་པ་སྤུ་གུ་ནང་ལ་ན་ཚ་དེ་སླེབས་ཀྱི་རེད་མེད། སླེབས་ཀྱི་རེད་མ་རེད། འོ་དེ་གའི་ཚང་མ་ང་ཚོ་ཇེ་ནེ་ཊིག་ཀའུན་སི་ལིང་བྱས་ཤོག་དེ་དཔེ་གལ་ཆེན་པོ་རེད་ཟེར། བྱས་ཙང་ཕྱི་རྒྱལ་ཁག་ལ་དཔེ་དང་དོད་དོ་སྣང་བྱེད་དམིགས་བསལ་གྱི་དེ་འདྲའི་ཁག་ལ་ཇེ་ནེ་ཊིག་ཀའུན་སི་ལིང་བྱས། དེ་གའི་ཚང་མ་དངོས་གནས་སྤུ་གུ་སྔོན་འགོག་བྱེད་དགོས་ཡ་ག་འདྲ་འདུག་དངོས་གནས་ཨ་ནི་བཅོས་ཐབས་བྱེད་དགོས་ཡ་ག་རེ་འདུག་དེ་གའི་ཚང་མ་དཔེ་གལ་ཆེན་པོ་རེད། ད་ང་ཚོ་འོ་བྱས་ཙང་སྤུ་གུ་ནང་ལ་ད་ང་ཚོ་རིགས་རྒྱུད་ཀྱི་ན་ཚ་ཡོད་མེད་སྤུ་གུ་མ་སྐྱེས་སྔོན་ནས་མངལ་ནང་ཡོད་དུས་ནས་ང་ཚོ་ལྟ་སྟངས་ག་རེ་ལབ་ཡིན་ན། གཅིག་ཨེམ་ནོ་ཊིག་ཕུ་ལུ་ཌི་ལབ་འདུག་ང་ཚོ་དེ་སྒོ་ཆུ་དང་སྒོ་ཆུ་ནས་མར་འདི་སེམ་པལ་དེ་བཏོན་ནས་ཡང་ང་ཚོ་ལྟ་སྟངས་གཅིག་ཡོད་རེད། ཡང་གཅིག་ཡང་ང་ཚོ་དེ་ཁོ་རོ་ནིག་ཝི་ལའི་ལབ་འདུག་ཡང་སྒོ་ཆུ་ནང་ལ་སྦྲུམ་སྲིང་ནང་ལོགས་ལ་ཡང་ཁོ་ཁྲག་གི་སྦུ་གུ་མང་པོ་ཡོད་ཅིག་ཕྲ་ཕུང་མང་པོ་ཡོད་ཙང་མ་དེའི་གི་སེམ་པལ་ལེན་ནས་ཡང་ང་ཚོ་གི་ཀ་ཡོ་ཊའི་པིང་ལབ་འདུག་ང་ཚོ་ཚོས་ཕུང་དེ་གའི་ཚང་མ་མར་ད་ག་ལ་ཞིབ་ཞིབ་མར་བཏོན། ཚོས་ཕུང་ནང་ལོགས་ལ་ད་ཚོས་ཕུང་ཁོ་རོ་མོ་སོམ་ཚང་མ་མར་བཏོན་དུས་ཙམ་པ་དེའི་ནང་ལ་ཁོ་རོ་མོ་སོམ་ག་བ་ལ་སྐྱོན་ཡོད་མེད་ཚང་མ་ད་གཞི་ནས་ལྟ་གི་ར། འོ་དེ་གས་ཧ་གོ་ཡོད་ཙང་། བྱས་ཙང་ཨ་ནི་སྤུ་གུ་མ་སྐྱེས་པའི་ཡིན་ནའི་དུས་སང་སྨན་ཁང་ལ་མང་ཆེ་ད་དུས་སང་མཐུན་རྐྱེན་ཡག་པོ་ཡོད་ཙང་སྨན་ཁང་ལ་སྤུ་གུ་མ་སྐྱེས་སྔོན་ལ་སྤུ་གུ་ཟླ་བ་རིམ་པ་ཚད་གཞི་ཞིག་འདུག་དེའི་བར་དུ་ནས་ཨ་ནི་སྤུ་གུ་རྩ་ནས་ཨེམ་ནོ་ཊིག་ཕུ་ལུ་ཌི་དང་ཡང་མིན་ནི་ཁོ་རོ་ནིག་ཝི་ལའི་དེ་འདྲའི་སེམ་པལ་ལེན་ར། དེ་ནས་སེམ་པལ་ལེན་ནས་བརྟག་དཔྱད་བྱེད་ཀྱི་འདུག་ཁོ་རང་ལ་སྤུ་གུ་ལ་དེ་ན་ཚ་དེ་རིགས་རྒྱུད་ཀྱི་ན་ཚ་དེ་འཁྱེར་གྱི་འདུག་འཁྱེར་གྱི་མི་འདུག་ར། འཁྱེར་གྱི་ཡོད་ན་སྔོན་ཚུད་ནས་ཨ་ནི་བཅོས་ཐབས་ག་འདྲ་བྱེད་དགོས་འདུག་དེ་གའི་ཚང་མ་དཔེ་རིགས་རྫས་ཀྱི་རྣམ་གཞག་ནང་ད་རིགས་རྫས་རྣམ་གཞག་གི་དར་འཕེལ་བྱུང་བ་ལ་དཔག་པའི་ད་ང་ཚོ་དེ་གའི་གི་སྨན་གྱི་སྨན་བཅོས་བྱེད་ཀྱི་མཐུན་རྐྱེན་དང་དེ་འདྲའི་གི་གསར་རྙེད་མང་པོ་ཞིག་ཁེ་ཕན་མང་པོ་ཞིག་བྱུང་རེད་ར། བྱས་ཙང་ད་ང་ཚོ་དེ་རིང་གཙོ་བོ་དེ་ད་འོ་དེ་མེན་ཌལ་གྱི་རྣམ་གཞག་དང་ད་ང་ཚོ་པེ་ཌི་གི་རི་འགྲོ་སྟངས་དང་དེ་ནས་མེན་ཌལ་རྣམ་གཞག་བརྒྱུད་ནས་མ་ཤེས་སྐྱོ་ང་ཚོ་མང་པོ་ཅིག་ཕྱིས་སུ་རིགས་རྫས་རྣམ་གཞག་ནང་མང་པོ་ཅིག་གསར་བ་ག་རེ་ག་རེ་ཡིན་མིན་འོ་དེ་གི་ཚང་མ་སྒང་ལ་འགྲེལ་བཤད་བྱུང་སོང་ར། དེ་རྗེས་མའི་གི་ལེ་ཚན་ནང་ལ་ཨ་ནི་ང་ཚོ་ཁོ་རོ་མོ་སོ་མལ་ཨིན་ཧེ་རི་ཊེན་སི་ལབ་འདུག་ཚོས་ཕུང་གི་རྒྱུད་སྡེ་བརྗེ་རིམ། ཚོས་ཕུང་ནང་ལོགས་ལ་རྒྱུད་སྡེ་བརྗེ་རིམ་དེ་ཚོས་ཕུང་ནང་ལ་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད། ད་ང་ཚོ་ཚང་མ་ཁོ་རོ་མོ་སོམ་ཚང་མ་མར་བཏོན་ནས་མེ་པིང་བྱེད་པ། ད་ཁོ་རོ་མོ་སོམ་ནང་ལོགས་ལ་ཁོ་རོ་མོ་སོམ་ང་ཚོ་མང་པོ་ཡོད་འདུག་ཡོད་ར། ཁོ་རོ་མོ་སོམ་དེ་འདྲས་དེ་འདྲས་ཡོད་དུས་ཙམ་པ་འདིའི་ནང་ལ་ད་ལོགས་ཀ་ལོགས་ཀ་མང་པོ་ར། དེ་ག་ཇིན་མང་པོ་ར། དེ་པྲོ་ཊིན་མང་པོ་མང་པོ་ཡོད། ཨེ་བི་མང་པོ་ཡོད་ར། ད་འདི་འདྲས་སོ་སོ་གི་ཨ་ནི་ཁྱད་ཆོས་ལོགས་ཀ་ལོགས་ཀ་སྟོན་ཡས་ཀྱི་ཁོ་ལ་ཨེན་ཛའིམ་ཡོད་ར། ད་བྱས་ཙང་དེ་གས་མར་བཏོན། དེ་གས་ཞིབ་ཕྲ་མར་བཏོན་ནས་ཨ་ནི་ང་ཚོ་གི་དེ་རིགས་རྫས་རྒྱུད་སྡེ་རྣམ་གཞག་ནང་ག་འདྲ་ག་འདྲ་འགྲོ་གི་ཡོད་མེད་དང་དམིགས་བསལ་ད་དེ་མཇུག་མ་ལེ་ཚན་ནང་ཁོ་རོ་མོ་སོམ་གྱི་ལིང་གེ་ཇི་ནང་ལ་སྐུ་ཞབས་ཐོ་མཱས་ཨེཆ་མོར་གན་ལབ་འདུག་ཁོ་རང་གིས་1900ལྷག་ད་1900ལྷག་ཙམ་ལ་ཁོ་རང་གིས་ད་དེ་ནི་མ་ཁོ་རོ་མོ་སོམ་ཨིན་ཧེ་རི་ཊེན་སི་འགྲོ་སྟངས་ཚང་མ་ཁོ་རང་གིས་དམིགས་བསལ་གྱི་ད་དེ་ག་ལ་ད་ལྟ་སྐུ་ཞབས་དེ་མེན་ཌལ་ནང་བཞིན་ཁོ་རང་སྐད་གྲགས་ད་རིགས་རྫས་རྣམ་གཞག་ནང་ཁོ་རང་སྐད་གྲགས་ཆེ་ཅིག་རེད། ད་ཁོ་རང་གིས་དཔྱད་ཞིབ་བྱས་ནས་དེ་ནི་མ་གསར་རྙེད་དང་ག་རེ་ག་རེ་ཁོ་རང་གི་བརྒྱུད་ནས་ག་རེ་ག་རེ་ང་ཚོ་སེམས་གསར་རྙེད་བྱུང་རྒྱུ་ག་རེ་ག་རེ་ཡོད་མེད་དེ་གའི་ཚང་མ་དེ་མཇུག་མའི་སློབ་ཚན་ནང་ཨ་ནི་ཞིབ་ཕྲ་ཅིག་ཨ་ནི་འགྲེལ་བཤད་རྒྱག་ཡིན། དེ་རིང་སློབ་ཚན་དེ་ད་སྐུ་ཞབས་མེན་ཌལ་འཕྲོས་པའི་གི་ཁྱད་གཞི་མང་པོ་ཅིག་ཡོད་རེད་བ། རིགས་རྫས་ཀྱི་རྣམ་གཞག་གི་ཁྱད་གཞི་མང་པོ་ཅིག་དང་འོ་དེ་གའི་ཐོག་ལ་ཚང་མ་གྲུབ་སོང་། ཐུགས་རྗེ་གནང་། དེ་མཇུག་མའི་ལེ་ཚན་བྱས་ཡོང་།